ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་གི་ཡིན། ང་དེ་རིང་ལེ་ཚན་གཙོ་སྐྱོང་བ་བློ་བཟང་རྒྱལ་ལགས་ཡིན། དེ་རིང་ང་ཚོ་ཨ་རིའི་བོད་མི་བརྙན་འཕྲིན་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ལོ་མ་ཇ་ཁང་ལ་ཡང་སླེབས་ཡོད། དེ་ང་ཚོ་བཅར་འདྲི་ཞུ་ཡུལ་དེ་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་རླུང་འཕྲིན། Tibet Radio ཐོག་མ་གསར་འཛུགས་གནང་མཁན་གྲས་སྐལ་བཟང་འཇིགས་མེད་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ན་གཞོན་སྐལ་བཟང་འཇིགས་མེད་ལགས་ལྟ་བུ་ཆ་མཚོན་པ་ཡིན་ན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་མཐར་ཕྱིན། དེ་ནས་ཕྱིས་སུ་ཁོ་རང་ད་རྒྱ་གར་ནང་ལ་ཡ་པར་ལེན་སྒྱུ་རྩལ་ཐོག་ལ་ཡ་གཙུག་ལག་རབ་འབྱམས་པའི་ཐོག་ལ་ཡ་བསླབ་པ་མཐར་སོན་བྱུང་བའི་ནས་བོད་ཀྱི་ན་གཞོན་ཆེན་པོ་རེད། དེ་ནས་བཟུང་ད་དེ་རིང་ང་ཚོས་གངས་ཅན་པའི་ལེ་ཚན་ནང་ལ་ཡ་སྐལ་བཟང་འཇིགས་མེད་ལགས་དང་ལྷན་དུ་ཁོ་རང་གི་མི་ཚེའི་འགྲུལ་བཞུད་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་ཡ་ཡིན། སྐལ་བཟང་ལགས་ཐོག་མ་དེ་ང་ཚོ་ལ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས་བློ་རྒྱལ་ལགས། ལགས་སོ། དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་ལ་ཡ། ཁྱེད་རང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་མཐར་སོན་འདུག་མ་སུ་རི་བོད་ཁྱིམ་སློབ་གྲྭ་ནང་ལ་སློབ་ཕྲུག་མང་པོ་ཅིག་གིས་ང་ཚོ་ཤིང་ནགས་མེ་ཏོག་ཡོད་ཟེར་གྱི་འདུག་ཤིང་ནགས་མེ་ཏོག་དེ་བས་མ་སུ་རི་བོད་ཁྱིམ་སློབ་གྲྭ་ཐོག་མར་གསར་འཛུགས་གནང་མཁན་ཨ་མ་ཁྲ་རིང་ལགས་ཀྱི་མཚན་དེ་བཏགས་གནང་འདུག་ང་ཚོ་ངེད་ཀྱི་ཕྲུ་གུ་ཚོ་ལ་ཤིང་ནགས་མེ་ཏོག་ཡོད་ཟེར། དེ་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡིན་ནམ། ཤིང་ནགས་མེ་ཏོག་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན། ཁྱེད་རང་གློག་བརྙན་ཅིག་དེ་གར་བཟོས་འདུག་ཤིང་ནགས་མེ་ཏོག་རེད། བློ་རྒྱལ། ད་ད་ལྟ་ཨ་མ་ལགས་ཀྱིས་མ་སུ་རི་ཕྲུ་གུ་དེ་གས་ཚང་མ་ཤིང་ནགས་མེ་ཏོག་ལབ་དུས་ཙམ་པ་ད་དེ་ད་ང་ཚོ་གི་ཚིག་ཁོ་རང་ཕར་བལྟ་བ་ཡིན་ན་ཤིང་ནགས་མེ་ཏོག་ལབ་ན་ད་རྦད་དེ་རིའི་སྒང་སྐྱེས་དེ་ཉིད་ཀྱི་མེ་ཏོག་འགྲོ་རེད་པ། མེ་ཏོག་སྤྱིར་བཏང་ང་ཚོ་མེ་ཏོག་ལབ་ན་དཔེ་མཉེན་པོ་བྱས་བྱས་ཁོ་ལ་ཡིན་གཅིག་མིན་གཅིག་གཡོ་བྱེད་རྒྱུ་ཉིད་ཞུ་དགོས་ར། ཉི་མ་ཤར་གྲང་མོ་ཤར་ད་ཡང་ཅིག་ཆར་པ་ལུ་སླེབས་ན་ཡང་ནང་ལོགས་སྡོད་ཆུ་ལུད་མང་པོ་ཆོར་ཡིན་པ་ནས་ཤིང་ནགས་སྤུ་རུ་སྐྱེས་ཉོག་གི་སྐྱེས་དེ་གི་མེ་ཏོག་དེ་ཚོ་ཡིན་ན་ཁ་ལོ་རེད། མེ་ཏོག་དེ་ལ་ཁོ་གཡོ་བྱེད་རྒྱག་ཉིད་དགོས་མ་ར། ཁོ་ཁོ་རང་ང་རང་རྦད་དེ་ཆར་པ་རྒྱག་ནས་རླུང་རྒྱག་ནས་ཉི་མ་ཤར་ནས་དེ་སྤུ་རུ་སྐྱེ་ཐུབ་ཡོད་ར། དེའི་ནུས་པ་ཡོད་ཙང་ད་ཨ་མ་ལགས་ཀྱིས་བོད་ཁྱིམ་གྱི་ཕྲུ་གུ་ཚོ་ད་ཤིང་ནགས་མེ་ཏོག་ཡིན་ལབ་དེ་བྱས། ཨ་ནི་འདི་གི་ད་ཐོག་མར་ལབ་རྒྱུ་དེ་ང་ག་དུས་དྲན་གྱི་འདུག་ལབ་ན་99ཕལ་ཆེར་ཡིན་པ་ཡོད། ང་བོད་ནས་སླེབས་ཚར་ཟེར་རོ་རེད། ཨ་ཚར་གཅིག་ང་ཚོའི་སློབ་གྲྭའི་གི་ཚེ་རིང་སྒྲོལ་མ་ཚོགས་ཁང་ནང་ལོགས་ལ་ཨ་ནི་ཉིན་རྒྱབ་ཅིག་ལ་རེད། ཨ་ནི་འདི་ག་རེ་ཟ་གཏམ་བཤད་ཡོད་རེད་ཟེར་ཕྲུ་གུ་ཚང་མ་ཡིན་གཅིག་ཡོང་དགོས་རེད་ཟེར་ལབ། ཨ་ནི་དེ་དུས་འགྲོ་དུས་ཙམ་པ། ད་དེ་དུས་ཨ་མ་ཁྲ་རིང་ཨ་མ་ལགས་ངོ་ཤེས་ཀྱི་ཡོད་མ་ར། བྱས་ཙང་ང་དེ་དུས་བསམ་སོང་། ལྷ་ས་སྐད་ཞུ་གཙང་མ་རྒྱག་མཁན་གྱི་རྨོ་ལགས་དེ་ག་ནས་རེད་སླེབས་ན་འགྲོ་དྲན། ཨ་ནི་རྒན་ལགས་ཚོ་རྒྱུན་ལབ་དུས་ཙམ་པ་འདི་ཁྲ་རིང་ཨ་མ་ལགས་རེད་གསུངས་དང་དེ་དུས་ཨ་མ་ལགས་ཡིས་བཀའ་སློབ་གནང་གི་འདུག་དེ་ང་གསལ་པོ་ཞུ་དྲན་གྱི་འདུག་མ་སུ་རི་ཕྲུ་གུ་དེ་གས་དང་བོད་ཁྱིམ་ཕྲུ་གུ་དེ་གས་ཨ་ནི་ང་ཚོ་ཤིང་ནགས་མེ་ཏོག་ནང་བཞིན་རེད། ཨ་ནི་དཀའ་ངལ་ག་འདྲས་ཤིག་འཕྲད་པ་ནས་གདོང་ལེན་བྱེད་ཐུབ་མཁན་རེད་ཟེར། ད་ཨ་མ་ལགས་ཀྱིས་ད་གཅིག་གཙོ་བོ་ད་ཕྲུ་གུ་ཚོ་སེམས་ཤུགས་སྤར་ཡ་དང་། རྒྱུ་ལ་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་འདི་ཚོ་བསམ་བཏང་པ་ཡིན་ན་གདོང་ལེན་བྱེད་ལ་ཁྱད་པར་འགྲོ་གི་འདུག་དེ་འདྲས་ཀྱི་ད་མེད་ན་འགྲོ་བསམ་བསམ་འགྲོ་ཞིག་འདུག་ལགས་སོ། ཁྱེད་རང་གིས་ད་འདས་པའི་མི་ཚེ་ལ་མ་ཅིག་བལྟས་པ་ཡིན་ན། ཁྱེད་རང་སློབ་གྲྭ་སྐབས་སུ་ལ་ཡ་ཚན་རིག་ལ་ཡ་དངོས་ཁམས་རིག་པ་ལ་དམིགས་བསལ་དོ་སྣང་ཡོད་མཁན་སློབ་ཕྲུག་ཅིག་རེད་ད། རེད་རེད། ཨ་ནི་ད་དེ་སློབ་གྲྭ་ཐོན་པའི་རྗེས་ལ་ཡ་ཡང་སྨན་རྩིས་ཁང་ལ་འཛུལ་འདུག་རེད། ཡང་སྨན་རྩིས་ཁང་དེ་ཁུངས་འཁྱོལ་ར་མཐའ་འཁྱོལ་མཐའ་འཁྱོལ་མ་འཁྱོལ་མཐའ་མ་འཁྱོལ་ཟེར་ནས་ད་བཞག་ནས་ཡོད། རེད་རེད་རེད། ཨ་ནི་དེ་ནས་ག་ས་ཝཱ་ར་ཎ་སི་ལ་ཕྱིན་འདུག་རེད་རེད། ཝཱ་ར་ཎ་སི་ཕྱིན་དེ་ནས་ཝཱ་ར་ཎ་སི་བཞག་གྲྭ་ཚང་ལ་ཡ་ནང་ཆོས་སློབ་གཉེར་བྱས་འདུག་རེད་རེད་རེད། དེ་ནང་ཆོས་སློབ་གཉེར་བྱས་ཚེ་རྗེས་ལ་ད་པར་ལེན་སྒྱུ་རྩལ་སྒང་ལ་དབྱིངས་སླེབས་འདུག་ད་ཁྱེད་རང་མ་མི་ཚེ་ཐུང་ཐུང་དེ་ནང་ལ་ཡ་མི་ཁ་ཤས་ཀྱི་ཚེ་ཚེ་གང་དེ་འདྲའི་འགྲུལ་བཞུད་འགྲོ་མ་བསྡད་ཅིག་ཁྱེད་ཆུང་ཆུང་ཅིག་ནང་ལ་ཡ་དེ་འདྲ་བྱས་འདུག་རེད། དེ་འདྲའི་གི་ག་ཚོད་མིའི་ཕྲུ་གུ་ཡིན་ན་ག་རེ་ཡིན་ན་དེ། རེད། ད་ཕྱོགས་གཅིག་ནས་ལབ་ན་བློ་རྒྱལ་བསམ་དྲང་པོ་བཤད་ན་ང་ཚོ་བོད་ནས་སླེབས་རྒྱུ་བྱས། སློབ་གྲྭའི་ནང་ལ་སློབ་སྦྱོང་ལ་བརྩོན་པོ་ག་ཚད་བྱས་ནས་སྤྱི་ཚོགས་ཀྱི་གོ་རྟོགས་མེད་པ་ཡིན་ན་ག་འདྲས་བྱེད་དགོས་ཡིན་མིན་དེ་གསལ་པོ་ཧ་གོ་མ་ར། ཨོ་དེ་གི་གཅིག་དཀའ་ངལ་དེ་རེད། གཉིས་ནས་ཡིན་ན་ད་ང་དང་པོ་བསམ་བློ་ནས་ག་རེ་འཁོར་སོང་ལབ་ན། ད་ཅིག་ཁ་ལོ་རེད། མི་གཅིག་གིས་བསླབ་བྱ་ང་ཚོ་ནམ་རྒྱུན་ལབ་ར་ག་རེ། བསླབ་བྱ་རྒྱག་ལ་སྣབས་ཟུར་གཅིག་ལབ་ནང་བཞིན་དེ་འདྲས་ནང་བཞིན་ད་ཅིག་སྣབས་ཟུར་ཞིག་ཕེབས་དགོས་འདུག་བསམ་བྱས་ནས་ས་ཆ་འདྲ་མ་འདྲ་འགྲོ་ཡ་གི་ང་བསམ་བློ་སླེབས། བྱས་ཙང་དང་པོ་དེ་ང་སྨན་རྩིས་ཁང་འཛུལ་ཡ་དེ་ད་ཅིག་ག་རེ་ཟ། སྨན་གཞུང་དང་ཅིག་དམིགས་བསལ་དོ་སྣང་ཡོད་པ་ད་དེ་འདྲས་མ་རེད། གཅིག་ནས་ཚན་རིག་དང་འབྲེལ་བ་ཡོད་ཙང་ད་སྨན་རྩིས་ཁང་སྨན་གཞུང་ནང་ལོགས་ལ་ཡང་ཚན་རིག་ཐོག་ནས་ག་རེ་རེ་ཤེས་ཡིན་ན་དེ་འདྲས་ཀྱི་སློབ་སྦྱོང་བྱས་ཆེད་དུ་ཨ་ནི་ངས་ད་སྨན་རྩིས་ཁང་འཛུལ། ཡིན་པ་ཡིན་ན་ད་སྨན་རྩིས་ཁང་ལ་འཛུལ་བ་ཙམ་གྱིས་འགྲིག་མི་འདུག་ག་ལབ་ན་སྨན་རྩིས་ཁང་གི་ང་ཚོའི་རྒྱུད་བཞི་སྦྱོར་བ་དཔེ་བློ་འཛིན་བྱས་ཏེ་ཁག་པོ་བྱས། ཨ་ནི་ཡང་ཨེ་འདྲ་མ་ཡོང་ཙམ་པ་ཡང་དེ་ལ་བསྡད་པ་ཡིན་ན་ད་མི་ཚེ་འཕྲོ་བརླག་འགྲོ་ས་རེད་བསམ། ཨ་ནི་ད་རྦད་དེ་འདིར་ད་ག་ལབ་དགོས་རེད། ལམ་སྟོན་དང་བཅས་མེད་པ་ག་རེ་དྲན་དྲན་འགྲོ་བྱས་བྱས་ད་སོ་སོ་གི་ད་དེ་ཤ་ཨིན་ཇི་ནང་དེ་ག་ལབ་དགོས་རེད། སོ་སོའི་སེམས་ནང་ལོགས་ཀྱི་སྐད་ཆ་དེ་ཉན་དགོས་རེད་ལབ་དོ། ད་འོ་དེ་ཉན་པའི་སྐད་ཆ་རེད། ཅིག་ཕྱི་ལོགས་ནས་ཟང་ངེ་ཟིང་ག་ཚོད་ལན་ད་ཡ་མེད་བཏང་བྱས་དེ་བཞག་བྱས། ཨ་ནི་དེ་དུས་ང་ཚོ་སློབ་གྲྭ་ལ་རྒན་ལགས་འདྲ་ཡོད་རེད། ཁོ་རང་ཚོས་ག་རེ་གསུངས་སོང་ལབ་ན་ཝཱ་ར་ཎ་སི་དཔེ་མཛོད་དཔེ་ཡག་པོ་ཡོད་རེད་གསུང་གི་འདུག་བྱས་ཙང་ད་ང་རང་གི་བསམ་བློ་ན་ད་ཀོ་ལེཇ་ལ་ད་མཐོ་སློབ་ལ་ད་ལྟ་འགྲོ་བ་ནི་དུས་ཚོད་ཡོད་རེད། ད་སྨན་རྩིས་ཁང་ནས་བཞག་ཚར་ད་ག་རེ་བྱེད་དགོས་ན་འགྲོ་བསམ་བྱས། ཨ་ནི་ཝཱ་ར་ཎ་སི་དེ་པར་ཕྱིན་བྱས་གནས་སྐོར་ར་བྱས། ཨ་ནི་ཞོར་ལ་དཔེ་མཛོད་ཁང་ལ་དེབ་ཏོག་ཙམ་ཀློག་ག་འགྲོ་ར། བྱས་ཙང་ཕ་གིར་འགྲོ་དུས་ཙམ་པ་ད་ང་རང་ཡག་ཤོས་དེ་ཡག་ཤོས་ག་རེ་བྱུང་སོང་ལབ་ན་དུང་དཀར་བློ་བཟང་འཕྲིན་ལས་མཆོག་གི་གསུང་འབུམ་པོད་ཆ་ཚང་ཅིག་ད་ངས་དཔེ་མཛོད་ཁང་དེ་ནས་ཀློག་ཡ་རག་སོང་། བྱས་ཙང་འདི་དངོས་གནས་ད་ཁ་ལོ་རེད། ང་ར་ཅིག་བོད་ཀྱི་རིག་གནས་ཡིན་ནའི་རེད། ནང་ཆོས་ཡིན་ནའི་རེད། སྤྱི་བཏང་གི་ད་འདི་ཚོ་ཐོག་ལ་དོ་སྣང་སླེབས་ཡ་དང་འདི་ཚོ་གལ་གནད་ཧ་གོ་ཡ་དང་ཅིག་འདི་འདྲའི་ཝ་ར་ཎ་སི་ཕ་གིར་བསྡད་བསྡད་པའི་སྐབས་དེ་ཨ་ནི་སློབ་གྲྭ་གཅིག་པ་སྤུ་གུ་འདྲ་ཡོད་རེད། ཁོང་ཚོས་འཛིན་གྲྭ་འདི་འདྲ་ནང་ཚུར་འགྲོ་ཤག་འགྲིག་གི་རེད་ཟེར། བྱས་ཙང་ངས་རྒན་ལགས་འདི་སློབ་ཁྲིད་བྱེད་དུས་དེ་རྒྱབ་ལོགས་ནས་ཡར་འཛུལ། འཛིན་གྲྭ་ནང་བསྡད་བཞག་ཡོད། ད་ང་ཚོ་Three Idiot ནང་ལབ་ནང་བཞིན་དེ། ཨ་ནི་རྒན་ལགས་དེ་ཚོས་དམིགས་བསལ་གང་ལབ་མི་འདུག་ཨ་ནི་སུམ་རྟགས་ལབ་ཀྱི་འདུག་ནང་ཆོས་ཁྲིད་ཀྱི་འདུག་འདི་ཚང་མ་ཉན་ཏེ། འདི་སྐབས་དེ་ཝ་ར་ཎ་སི་གི་རྒྱ་གཞུང་རྒན་ལགས་རྒན་ཡང་འཕེལ་ལགས་ཞུ་མཁན་ཞིག་འདུག་རྒན་ལགས་ཀྱིས་ཨ་ནི་ང་ཚོ་རོགས་པ་འདྲ་རྒྱུ་བྱས། ཨ་ནི་རྒན་ལགས་ཞུ་དུས་ཙམ་པ་ད་ངས་དུས་ཚོད་འཕྲོ་བརླག་བཏང་གི་ཡོད་པ་དུས་ཙམ་པ་རྒན་ལགས་ཀྱིས་ང་ལ་ནང་ཆོས་ཁྲིད་དགོས་གསུངས་སོང་། ཨ་ནི་རྒན་ལགས་ཀྱིས་བྱས་བྱས་ང་ལ་གྲུབ་མཐའ་རིན་ཆེན་ཕྲེང་བ་ཁྲིད་སོང་། བྱས་ཙང་ད་དེ་བས་འཛིན་གྲྭ་ནང་མ་རེད། འཛིན་གྲྭ་གྲོལ་ཚར་བ་དེ་རྒན་ལགས་ཤག་ལ་བཅར། ཨ་ནི་ང་ཚོ་སྤུ་གུ་ཁ་ཤས་འབྱོར་དེ་མཉམ་དུ་བྱས་ནས་གྲུབ་མཐའ་ཆ་ཚང་ཁྲིད། དེ་དུས་ང་དངོས་གནས་དེ་ཅིག་ཁ་ལོ་རེད། ཡང་ནང་ཆོས་ཀྱི་གོ་ད་ཁ་ལོ་རེད། དོ་སྣང་སླེབས་ཡ་ཡིན་ནའི་རེད། དེ་ཚོ་ཁྱད་པར་དཔེ་འགྲོ་སོང་། གཅིག་ནས་ང་སྨན་རྩིས་ཁང་ཡོད་དུས་ཙམ་པ་ཡང་ད་ལྟ་དཔེ་མཛོད་ཀྱི་ནང་ཆོས་སློབ་ཁྲིད་ཁྲིད་པ་དེ་བ་འགྲོ་དུས་ཙམ་པ་ང་ཚར་གཅིག་དཔེ་མཛོད་ལ་དེ་ཁྲིད་བསྡད་ཤག་ཁྲི་བྱང་རིན་པོ་ཆེ་གིས་མཛད་པའི་ལམ་རིམ་རྣམ་འགྲེལ་ལག་བཅངས་ལབ་ཞིག་འདུག་ད་ངས་གསལ་པོ་ཁྲིད་མ་ཨོ་དེ་ཁྲིད་ནས་བསྡད་ཤག་དེ་བྱེད་དུས་ཙམ་པ་དེའི་སློབ་ཆོས་ད་ཁ་ལོ་བཀའ་ཆོས་ཞུས་ཡིན་པ། དེའི་ཞོར་ལ་སྐུ་མདུན་གྱིས་དེ་ལ་སྤྱོད་འཇུག་གི་གསུང་ཆོས་ཤིག་གནང་གི་འདུག་དེ་ཞུས། དེའི་མཇུག་ལ་སྤྱོད་འཇུག་གི་གསུང་ཆོས་དེ་ཞུ་བའི་སྐབས་སུ་ཨ་ནི་ད་ང་རང་གི་འགྲེལ་པ་སྣ་ཚོགས་ཡོད་ར། ད་དོན་འགྲེལ་ནང་ལོགས་ནས་རྒྱལ་ཚབ་དར་མ་རིན་པོ་ཆེ་གིས་མཛད་པའི་སྤྱོད་འཇུག་གི་དོན་འགྲེལ་ཞིག་འདུག་ད་དེ་དངོས་གནས་ང་ལ་ཞེ་པོ་ཕན་ཐོགས་སོང་། ངས་དེབ་དེ་སྐོར་ཉོས། ད་ཕལ་ཆེར་ངས་ཚར་ལྔ་དྲུག་ཙམ་ཀློག་ཚར་ཡིན། ཅིག་ག་དུས་ཡིན་ནའི་ཡང་སེ་ཡང་སེ་ཀློག་ཡོད། དེ་བྱས་ཨ་ནི་དེ་ད་ཝ་ར་ཎ་སི་ལ་ཕ་གིར་ཏིས་བསྡད་དུས་ཙམ་པ་ཨ་ནི་རྒན་ལགས་གྲུབ་མཐའ་ཆ་ཚང་ཁྲིད་འཇུག་པ་འདུག་ཨ་ནི་རྒན་ལགས་ཀྱིས་ད་གྲུབ་མཐའ་འདུག་ཉན་པ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་གདན་ས་ཁག་དེ་པ་འགྲོ་ཐུབ་ན་ཡག་པོ་རེད། ཁྱེད་རང་ད་ཅིག་ཁ་ལོ་རེད། ཏ་རིག་དང་དེ་ནས་ཡང་ལྟ་ཐུབ་ན་ཡག་པོ་རེད་གསུངས་སོང་རྒན་ལགས། ཨ་ནི་དེ་འདྲ་བྱས་བྱས་མ་ང་འབྲས་སྤུངས་བློ་གསལ་གླིང་འགྲོ། ད་དུས་ཚོད་ནི་ཡོད་ར། ཨ་ནི་ང་རང་གཙོ་བོ་བྱས། ད་ཕལ་ཆེར་2011་12་དེ་པ་ཡིན་པ་ཡོད་ཕལ་ཆེར། འདིར་མར་འགྲོ་དུས་ཙམ་པ་སྐབས་དེ་དུས་ཙམ་པ་ད་ངེད་ཀྱི་ལྟོ་བའི་ནང་ལ་ཡིན་ན་གོས་ཐུང་གཉིས། ཨ་ནི་ད་དབྱིན་ཇི་རྒྱ་གར་ནང་ཅ་པལ་ལབ་ར། ཅ་པལ་གཅིག་ཨ་ནི་སྟོད་ཐུང་གཉིས། ཨ་ནི་བེང་གི་དེ་དངུལ་ཁང་དེ་ཡོད་རེད། ཨ་ནི་དེ་འདྲ་འགྲོ་དུས་ཙམ་པ་ད་ངེད་ཀྱི་ དངུལ་ཁང་དངུལ་ག་ཚོད་ཡོད་དེ། ད་དེ་དུས་ཕལ་ཆེར་30,000་40,000་ཙམ་ཡོད་ཀྱི་རེད། ད་འདི་མ་རྫོགས་བར་དུ་འགྲོ་ཡ་རེད། ད་ག་ཅེ། དེ་དུས་ངས་ད་མེ་འཁོར་བབས་ཚུགས་ལ་ཉལ་ཡིན། རྒྱ་གར་ཇ་འཐུང་ཁང་དེ་འདྲ་ལ་ཉལ་ཡིན། ད་ཅིག་ཁ་ལོ་རེད། མཚམས་རེ་དེ་འདྲ་ཡོང་གི་འདུག་ཅིག་དཀའ་ངལ་དེ་འདྲ་མང་པོ་བརྒྱུད་དུས་ཙམ་པ། སོ་སོའི་ནང་དེ་ལས་ཕྱི་ལོགས་འཛམ་བུ་གླིང་ཚང་མ་སོ་སོའི་ནང་འགྲོ་ཤར་ཡ་འགྲོ། རྒྱ་གར་ལ་སྤུན་ཀྱག་རེ་ཡོད་མ་རེད། ད་དེ་དུས་ཡོད་མ་རེད། ད་ཁེ་ཁེ་ཡོད་མ་རེད། བྱས་ཙང་དེ་འདྲ་འགྲོ་ཡིན། ད་དེ་དུས་མཐོ་སློབ་སྐབས་སུ་ད་དེ་དུས་ང་ལ་དྲན་ཡ་ག་རེ་ལབ་ན། དེ་འདྲའི་ང་ཚོ་གོས་ལོག་བླུག་ས་བེག་ཆེན་པོ་ཅིག་ཡོད་རེད། ད་དེ་ནང་ལོགས་ལ་གོས་ལོག་ཁ་ཤས་དང་མང་ཆེ་སློབ་གྲྭ་སྐབས་སུ་ང་ཚོ་དབྱིངས་འགྲོ་བྱས་དེབ་བསགས་ཀྱི་ཡོད། དེབ་བསགས་རྒྱུ་དེ་འདྲའི་ཁ་ཤས་ཅིག་ཁྱེར། ད་དེ་བེག་དེ་ང་རང་གི་སྡིག་པ་དག་ཡ་འགྲོ་རེད། དེ་དྲན་ཅིག་འགྲོ་རེད་ད་མ། ཨ་ནི་ང་ལྷོ་ཕྱོགས་སླེབས་དུས་ཙམ་པ། སྤྲེའུ་ཁམས་ཚན་གྱི་རྒན་བྱམས་ཆེན་ཞུ་མཁན་ཞིག་འདུག་རྒན་ལགས་དེ་དུས་བློ་གསལ་གླིང་གི་དགེ་བསྐོས་རེད་ཤག་རྒན་ལགས་ཀྱི་སྐུ་མདུན་ལ་བཅར་བྱས་ཨ་ནི་ནང་ཆོས་སློབ་ཁྲིད་བྱས། རྒན་ལགས་ཀྱིས་ཐོག་མ་དེ་ད་ཅིག་སངས་རྒྱས་ཆོས་ཚོགས་མ་ནས་འདུག་སེ་ཁྲིད་གནང་གི་འདུག་རྒན་ལགས་ངས་ཞུས་ཡིན་པ། ཡ་རྒན་ལགས་ཐུགས་རྗེ་ཆེ། སངས་རྒྱས་ཆོས་ཚོགས་མ་འདུག་ད་སློབ་གྲྭ་ནས་ནང་ཆོས་དེ་ངོ་སྤྲོད་ཡོད་ཚུལ་མ་དེ་ཧ་གོ། ང་རིགས་ལམ་ཅིག་ཁྲིད་རོགས་གནང་ཞུས་ཡིན་པ། རྒན་ལགས་འགྲིག་རེད་ཟེར། རྒན་ལགས་ཀྱིས་རྦད་དེ་ཏ་རིག་ནས་ཅིག་འོ་དེ་ད་དམའ་རིམ་གྱི་ཅིག་བསྡུས་གྲྭ་ནས་ཡར་ཁྲིད། ཁྲིད་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ན། ཁྱེད་རང་རིགས་ལམ་འདུག་སེ་ཁྲིད་པ་ཙམ་གྱིས་འགྲིག་གི་མ་རེད་ལབ། རིགས་ལམ་ལབ་དེ་རྩོད་དགོས་ཀྱི་རེད། བྱས་ཙང་ཨ་ནི་ཆོས་གྲྭ་འགྲིམ་ཐུབ་ན་ཡག་པོ་རེད་ད་ལབ། ཨ་ནི་ངས་དེ་ནས་ཡར་ཕྱིན་བྱས་ཨ་ནི་བློ་གསལ་གླིང་དགེ་བསྐོས་ལ་བཅར་ཡིན་པ། དགེ་བསྐོས་ལ་བཅར་ཨ་ནི་ང་ལས་རྒན་བྱམས་ཆེན་འགྲམ་ལ་དཔེ་ཁྲིད་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། ང་ཆོས་གྲྭ་ཡར་ཡོང་ཆོག་པ་ཅིག་འགྲིག་གི་རེད་ལབ། བྱས་ན་གཟབ་གཟབ་བྱེད་ཨ་ལབ། བློ་གསལ་གླིང་ཆོས་གྲྭའི་ནང་ལོགས་ལ་ད་ཁོ་ཚོས་ཀྱི་གྲྭ་ས་ལ་མི་སྐྱ་ལ་ཨ་འུ་ལབ་ཀྱི་འདུག་ཨ་འུ་སླེབས་པ་དང་པོ་རེད་ད་ལབ། བྱས་ཙང་གཟབ་གཟབ་བྱེད་མི་ཆོག་ཨ་ནི་གྲྭ་ཕྲུག་དེ་ཚོ་ཡང་ཁྱེད་རང་ལ་དེ་རེད་ད་ཁ་ལོ་རེད། རྩོད་པ་རྩོད་དེ་རྙེད་བཀུར་ད་ལབ་ལོ་སུ་ཞུས། ཨ་ནི་ཡར་འགྲོ་ད་སློབ་གྲྭ་ལ་རིགས་ལམ་དེ་ཟ་དུས་ཨ་ནི་དགོང་དག་ཆོས་གྲྭ་འགྲོ་དུས་ཙམ་པ་ཨ་ནི་གྲྭ་ཕྲུག་འདི་ད་སླེབས་འདུག་རྩོད་པ་རྩོད། ཨ་ནི་ད་དེ་ཁ་ལོ་རེད། སློབ་གྲྭ་རིགས་ལམ་དེ་ཟ་རྒན་ལགས་ཀྱིས་ཁྲིད་བྱེད་དུས་ཙམ་པ་ཞབས་འདྲེན་མ་ཞུ་ཟེར་འགྲོ་བྱས། འོ་འགྲོ་བྱས་བྱས་ཨ་ནི་ཕ་གི་རིགས་ལམ་དང་ཨ་ནི་དེ་ནས་ངེད་ཀྱི་ཕ་གི་ཟླ་བ་དྲུག་ལྷག་དེ་འདྲ་འགྲོ་རྒན་ལགས་འགྲམ་བྱས། ཨ་ནི་རྒན་ལགས་ཀྱིས་མཇུག་ནས་མུ་མཐུད་ནས་ཨ་ནི་དེ་ནས་ཡང་ལྟ་ཐུབ་ན་ཡག་པོ་རེད་ལབ། ད་གང་ཅི་ཕར་ཕྱིན་གྱི་སྐྱེས་པ་ཟེར་བ་ལྟ་ཐུབ་ན་དཔེ་ཡག་པོ་ཡོད་རེད་གསུང་གི་འདུག་ད་ང་རང་གི་རེ་བ་ད་ག་ཚོད་ཡིན་པ་ཡིན་ནའི་ཕྱིས་སུ་ད་མཐོ་སློབ་འགྲོ་ཨ་ནི་སྤྱི་ཚོགས་ཀྱི་ཟང་ཟིང་གི་སྤྱི་ཚོགས་ནང་འཛུལ་ཚར་ན་ཨ་ནི་ཡང་ཆོས་ལས་ཐག་རིང་པོ་ཆགས་འགྲོ་འདུག་ཨ་ནི་དེ་ནས་ང་ཕར་མཐོ་སློབ་ཕྱིན་ཨ་ནི་ཚན་རིག་སློབ་སྦྱོང་བྱ་འགྲོ། ཚན་རིག་རྗེས་ལ་ཚན་རིག་ཐག་ཆོད་རེད། ད་ཚན་རིག་དེ་ངས་ག་རེ་ལབ་ན་ལོ་ཡེ་ད་ཚན་རིག་དེ་ལ་མི་ཁ་ཤས་ཀྱིས་ན་ལག་འཁྱེར་དང་དེ་འདྲ་རེད་ད། ངས་ཀྱི་ད་ང་རང་དབྱིངས་རང་ཡིན། ཚན་རིག་ཐོག་ནས་ག་རེ་ཤེས་ཀྱི་འདུག་གནས་སྟངས་ག་རེ་འདུག་དཔེ་ཆ་བཤད་ན། ད་ག་ལབ་རེད། ནང་ཆོས་ཀྱི་ནང་ལོགས་ནས་ད་ཅིག་རྡུལ་གྱི་འགྲོ་སྟངས་མང་པོ་ཡོད་ར། དེ་ཚང་མ་ང་ཚན་རིག་ཐོག་ནས་ཕར་ལག་ལེན་རང་གི་ཐོག་ནས་ག་འདྲས་འདུག་ལྟ་ཡ་གི་གོ་སྐབས་འགྲོ་ཆེ། ད་ངས་ཀྱི་ཚན་རིག་ག་ཚད་བར་དུ་སྦྱངས་ཡོད་ལབ་ན། ངས་ག་ཚད་བར་དུ་ཤེས་ཀྱི་མི་འདུག་ལབ་ཡ་ཡོད་ར། དེའི་ཚད་བར་དུ་སྦྱངས་ཡོད་ད་ཚན་རིག་དེ། ད་དེ་ལབ་དུས་ཙམ་པ་ད་ལྟ་ང་ཚོ་གི་ཚད་རྡུལ་དངོས་ཁམས་ཚན་རིག་ལབ་རེད། Quantum Mechanics ལབ་རེད། Quantum Mechanics ལབ་ཡ་དེ་ནང་ལོགས་ལ་ད་ དཔེ་ཅིག་ཞེ་པོ་ཚན་རིག་ཚད་མཐོ་བོ་བྱས་རྡུལ་གྱི་རྣམ་གཞག་ཚད་མཐོ་བོ་ཡོད་དུས་ཙམ་པ་ཨ་ནི་མགོ་ཚོས་མི་འདུག་ད་ག་ལའང་ཙམ། ད་ངས་མགོ་མ་ཚོས་པ་བྱས་ནས་ངས་མུ་མཐུད་འདུག་བསྡད་པ་ཡིན་ན་ཨ་ནི་ལྐུགས་པ་རེད་འགྲོ་དྲན་སོང་། ད་ང་རང་གིས་ད་ཅིག་ལམ་ཁ་བརྗེ་པོ་བརྒྱབ་ན་འགྲིག་རེད་བསམ། དེ་དུས་ཨོ་བྱས་ཨ་ནི་ད་ག་རེ་བྱེད་དགོས་བྱུང་ལབ་ན་སྨན་རྩིས་ཁང་བྱས། ཨ་ནི་གདན་ས་ལ་སློབ་སྦྱོང་བྱས། ཝཱ་ར་ཎ་སི་འགྲོ། དེ་གི་ཚང་མ་གི་ཕན་ནུས་དེ་ག་རེ་བྱུང་ལབ་ན། ངས་མཐོ་སློབ་ཡོད་དུས་ཙམ་པ་ང་ཚོ་གི་དེ་ཡོད་ར། རྫས་སྦྱོར་རིག་པའི་ནང་དུས་འཁོར་རེའུ་མིག་ལབ་བྱས། Periodic Table ལ་རྫས་ཀྱི་མིང་བརྗོད་ར། དེ་གའི་ཆ་ཚང་ཅིག་ངས་བོད་ཡིག་ནང་བཟོས། གཙོ་བོ་དེ་ད་ལྟ་བོད་ནང་ལོགས་ལ་རྒན་ཤའོ་སིང་ཞུ་མཁན་ཅིག་འདུག་ཁོ་རང་གིས་བསྒྱུར་གཞི་བཞག་བྱས། སྨན་རྩིས་ཁང་ནང་ལ་སྨན་རྒྱུ་གི་མིང་ཡོད་ར། དེ་ཚོ་རྫས་ལ་ཕར་བཏགས། ཡང་ཅིག་ནང་ཆོས་ནང་གི་གཞུང་ནང་ལ་ཡང་ཐ་སྙད་འདི་འདུག་དེ་ཚོ་བེད་སྤྱོད་བྱས་བྱས། ད་གང་ཅི་ངེད་ཀྱིས་འདི་དུས་འཁོར་རེའུ་མིག་ཅིག་བཟོས། ཨ་ནི་ང་ལ་ཚན་རིག་ཞོར་ལ་རྩོམ་ཡིག་དེ་འདྲའི་བསྒྱུར་ག་བྱས་དེ་འདྲ་འདྲ་བྱས་བྱས། མཐའ་མ་དེ་ད་ཞེ་པོ་ཅིག་ཡག་པོ་མ་ཡོང་པ་ཡིན་ན་ཨ་ནི་ཆོ་མི་འདུག་བསམ། ཨ་ནི་ངས་ཀྱི་ཨུ་ཚུགས་རྒྱག་ཅིག་ཡང་ང་རང་གི་དབྱིངས་གཙོ་བོ་དེ་ད་པར་རྒྱག་ཡ་དེ་ཡིན་དུས་ཙམ་པ་ད་ངས་པར་སྒང་ལ་ཕར་འགྲོ། སྨན་རྩིས་ཁང་ལ་ལོ་གཅིག་བསྡད་རོགས། ལོ་གཅིག་ཙམ་བསྡད། དེ་ནང་ལ་ཁྱེད་རང་ལ་ཡག་ཤོས་ག་རེ་ཤེས་སོང་། སྨན་ཚང་མ་གི་ ཡག་ཤོས་དེ་ག་རེ་རེད། ཡག་ཤོས་དེ་ག་རེ་བྱུང་སོང་ན་ལོ་གི་ད་དུས་དུས་ཙམ་པ་ད་ག་ལོ་རེད། རྒན་ལགས་ཚོས་ཀྱི་དུས་དུས་ང་ཚོ་ཡོད་དུས་ཙམ་པ་ང་ཚོ་ཕལ་ཆེར་སྐབས་17པ་ཡིན་འདྲ་ཡིན་པ་ཡོད། དུས་དུས་ཙམ་པ་རྒན་ལགས་ཡག་པོ་ཞུ་འདྲ་ཡོད་རེད་ལ། ད་ད་ལྟའི་ཡག་པོ་ཡོད། དེ་སྔ་ཡིན་ནའི་རྒན་ལགས་ད་ད་ལྟ་ཤག་འགྲོ་མཁན་རྒན་བསྟན་ཆོས་ལགས་ཁོང་ཚོ་རེད། རྒན་མཁྱེན་རབ་ལགས། རྒན་ཡེ་ཤེས་དགེ་ལེགས་ལགས་ལས་མང་པོ་འདུག་རྒན་ལགས་ཁོང་ཚོ་གི་སྨན་རྒྱུ་སྨན་གཞུང་དེ་ཚོ་ཁྲིད་ཡོང་དུས་ཙམ་པ་ད་ཅིག་ཞིབ་ཕྲ་པོ་ད་ངས་ཤེས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་སྨན་ལ་གོ་བ་ཆགས་ཡ་ཅིག་ཡོད་ར། ད་ཕྱིས་སུ་སྨན་གྱི་གཞུང་དེ་འདྲ་གི་ཉན་པ་ཡིན་ནའི་ཨོ་དེ་ངས་གོ་གི་འདུག་བསམ་ཡ་འདྲ་ཅིག་ཡོད་ར། དེ་འདྲས་བྱས་ཨ་ནི་སྨན་གྱི་ཡང་འབྲེལ་བ་ཡོད་རྒྱུ་གི་གཞུང་དེ་འདྲས་ཀློག་ཡ་ནི་རེད། སྨན་གྱི་ད་འབྲེལ་བ་ཡོད་ཅིག་གཏམ་བཤད་གནང་པ་ཡིན་ནའི་ཡང་གོ་ཡ་གི་དེ་ང་ད་སྨན་རྩིས་ཁང་བསྡད་པའི་གི་འབྲས་བུ་ཅིག་ད་ག་ལོ་རེད། ཕན་ཐོགས་ཤོས་འདྲ་ཅིག་བྱུང་སོང་། ལགས་སོ། ད་ད་སྨན་རྩིས་ཁང་བཞག་ཡ་དེ་ད་ངས་རྒྱུད་བཞི་དེ་ རེད། རེད། རྒྱུད་བཞི་བློ་ད་གང་ཟག་རྒྱུད་བཞི་ལ་ནི་ང་ཚོ་གི་རྒྱུད་གསུམ་བློ་འཛིན་བཏང་དགོས་རེད་བ། དེ་འདི་ཁག་པོ་ཞུ་དོ། ད་ང་ཚོ་རིག་པ་ཞེ་དྲག་མེད་དུས་ཙམ་པ་ད་རྦད་དེ་གོ་བརྡ་ཞུ་ཡ་རེད། ལགས་སོ། དེ་དང་འབྲེལ་ནས་ད་ད་ལྟ་ཁྱེད་རང་ཚོ་ད་ལྟ་སྐལ་བཟང་འཇིགས་མེད་ལགས་བྱས། དབང་འདུས་ལགས་བྱས། རྒྱ་མཚོ་ལགས། སྐལ་བཟང་ཁྱེད་རང་ཚོ་སྔོན་མ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཟུར་པ་གསུམ་གྱིས་མཉམ་རུབ་ཀྱི་ཐོག་ནས་ད་ལྟ་བོད་ཀྱི་རླུང་འཕྲིན་Tibet Radio ཟེར་ནས་བཙུགས་འདུག་དེ་བཙུགས་ཡ་གི་བསམ་བློ་ག་ནས་ག་འདྲ་ཅིག་འཁོར་གི་ན། ག་ཚོད་མི་མང་པོ་དེ་ནས་ལས་ཀ་བྱས་པ་ཡིན་ནའི་བཙུགས་ཡ་ཁག་པོ་རེད་ཡ། རེད་རེད། དེ་ག་ལ་དུས་ཚོད་བཏང་དགོས་རེད། ནུས་པ་བཏང་དགོས་རེད། དཔལ་འབྱོར་ཐོག་ནས་ཡོང་འབབ་དེ་ཏག་ཏག་ཅིག་ཡོད་མ་རེད། དེ་ག་ཚོད་རེད། སྔོན་མ་ཨ་རིའི་རླུང་འཕྲིན་ཁང་ལ་ཡོད་པ་ནང་བཞིན་ཡོད་མ་རེད། ནས་དེ་བཙུགས་པའི་སྐབས་ལ་དཀའ་ངལ་རོ་འཕྲད་ཡོད་ཀྱི་རེད། དེ་ཞིབ་ཕྲ་ཅིག་བཤད་རོགས་བྱེད། རེད། ད་དང་པོ་གི་ང་ཚོ་གི་ད་ཨ་རིའི་རླུང་འཕྲིན་ཁང་སྒོ་རྒྱག་རེད་ལབ་དུས་ཙམ་པ་ང་ད་བོད་པ་ཙམ་མ་ཟད་ད་ང་ཚོ་ཐད་ཀར་ལས་ཀ་བྱེད་ཡོད་དུས་ཙམ་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ཨ་རིའི་རླུང་འཕྲིན་ཁང་སྒོ་རྒྱག་དུས་ཙམ་པ་ང་ཚང་མ་ལ་ད་སེམས་ཁྲལ་དེ་ཡོད་པ་ར། དེ་འདྲས་ཀྱི་སྐབས་དེ་ད་ང་རང་སྒེར་ལ་ཡིན་ནའི་རེད། ད་ང་ཚང་མ་སེམས་ཁྲལ་ཡོད་རེད། ཡིན་ནའི་ང་རང་སྒེར་ལ་ག་རེ་དྲན་སོང་ན་དང་ཤོས་དེ་ད་ད་ལོ་གོ་སྟོན་སྲུང་བརྩི་ཞུ་དགོས་ར། དེ་འདྲས་ཅིག་རེད། སྐུ་མདུན་དགུང་ལོ་བགྲེས་པོ་ད་ག་ཚོད་ཕེབས་ཚར་རེད། ད་ང་ཚོ་གསར་འགྱུར་པར་རྒྱག་འགྲོ་དུས་ཧ་གོ་ར། སྐུ་མདུན་ག་གི་ཚོད་ཀྱི་ད་དགུང་ལོ་བགྲེས་པོ་ཕེབས་ཡོད་པ་ཚང་མས་ཧ་གོ་གི་རེད། དེ་འདྲས་ཅིག་སྐབས་སུ་གནས་ཚུལ་དེ་འདྲས་ད་ཅིག་ག་ལོ་རེད། དཀའ་ངལ་ཆེན་པོ་ཞིག་དང་གནས་ཚུལ་ད་ཐབས་སྡུག་པོ་དེ་འདྲས་ཞིག་སླེབས་དུས་ཙམ་པ། ད་ང་ཚོ་གི་ད་དེ་སྒོ་བརྒྱབ་རེད་ལབ་བྱས་གཡུག་བྱས་བཞག་བཞག་པ་ཡིན་ན། ཨ་ནི་ད་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་ང་ཚོ་སློབ་སྦྱོང་ད་ག་ཚོད་སྤྲད་ཡོད་རེད། ད་ག་ཚོད་འགྲོ་སོང་བཏང་ཡོད་རེད། འདི་ཚང་མ་ཆུད་ཟོས་རོ་ར། ད་ང་ཚོ་མི་གཅིག་ལ་ཁ་ལོ་རེད་བརྟེན་བྱས་དེ་མི་དེ་མེད་པ་ཡིན་ན་ང་ཚོ་མེད་པ་ཡི་བཟོ་འདྲ་བྱས་ན་ད་དེ་ང་རང་གི་ངོས་ནས་བཤད་ན་ད་དེ་ཁ་ལོ་རེད་ཐབས་སྐྱོ་བོ་ཅིག་དང་ད་སྐུ་མདུན་གྱི་བཀའ་དྲིན་བསམ་ཤེས་མེད་སྐྱོ་རུ་ཅིག་དེ་འདྲས་ཚོ་དེ་འདྲས་རང་བྱས་ད། ད་རེས་འདི་ལ་ང་ཚོ་ག་འདྲས་མོ་ག་འདྲས་བྱས་ནས་དཀའ་ངལ་འདི་ནས་ད་ཅིག་དཀའ་ངལ་ག་རེ་འཕྲད་ཡོད་པ་ད་ང་ཚོ་མཐོང་གི་རེད་བ། ད་འགྲོ་སོང་ག་ཚོད་ཡོད་རེད། དེའི་ལས་ཀ་འདིའི་ཐོག་ལ་ད་ཕར་འགྲོ་ཡ་མ་གཏོགས་ཚུར་ཡོང་ཡ་ཞེ་དྲག་ཡོད་མ་རེད། དེ་འདྲས་མཐོང་བཞིན་དུ་ད་ང་ཚོ་གིས་ད་རེས་ད་ག་འདྲས་ག་འདྲས་མོ་ག་འདྲས་བྱས་ནས་ང་ཚོ་འགོ་བཙུགས་འདུག་ཨ་ནི་ངེད་ཀྱི་རོགས་པ་འདི་ལས་རོགས་པ་དེ་ཚོ་ལབ་འདུག་ང་ལ། ད་འདི་འགོ་ཅིག་གཟབ་གཟབ་བྱེད་མ་ཤོག་འགོ་བཙུགས་ཡང་རྗེས་ལ་སྒོ་བརྒྱབ་བྱས་ན་ཞབས་འདྲེན་ཞུ་ར་ད་ལབ་འདུག་ད་ངས་ག་རེ་ལབ་ཡིན་ལབ་ན། གལ་སྲིད་ཞབས་འདྲེན་ཞུ་ན། ཨ་རི་རླུང་འཕྲིན་ཁང་གི་སྤུ་གུ་དེ་ཞབས་འདྲེན་ཞུ་སོང་ལབ་ཀྱི་རེད་ལེ། ད་ཞབས་འདྲེན་དེ་ངས་འཁྱེར་རེད་ལེ། གལ་སྲིད་ཡག་པོ་བྱུང་པ་ཡིན་ན་བོད་པའི་སྤྱི་ཚོགས་ལ་ཕན་གྱི་རེད་ལེ། ཞབས་འདྲེན་ཅིག་ངོས་ལེན་ཞུ་བ་གལ་གལ་ཡོད་མ་རེད། ད་དེ་ང་ཚོ་གི་དེ་ལས་ལྷག་གི་ཞབས་འདྲེན་རྒྱག་རྩལ་ཞུས་ཚར། ད་ཞབས་འདྲེན་ཆེ་ཤོས་དེ་ད་ལྟ་ང་ཚོ་ལུང་པ་སྐོར་ཤོར་བའི་ཞབས་འདྲེན་དེ་ར། དེ་ལྷག་གི་ཞབས་འདྲེན་ག་རེ་ཞུ་ཡ་རེད། ཨོ་འདི་འདྲ་རེད་ལོ། དེ་ད་རྣམ་པ་ཚོ་དེ་བཙུགས་པའི་སྐབས་ལ་ད་ལྟ་བར་དུ་ད་ཟླ་བ་ག་ཚོད་ཕྱིན་ན། ཟླ་བ་ད་ད་རེས་ཟླ་བ་དྲུག་པ་འགྲོ་རེད། དེ་ནང་དཀའ་ངལ་ཆེ་ཤོས་ག་རེ་རེད། དཀའ་ངལ་ཆེ་ཤོས་ལ་ནི། ད་ད་ལྟ་ང་ཚོ་གི་ད་ཐོག་མར་འགོ་བཙུགས་དུས་ཙམ་པ་ང་ཚོ་གི་དང་ཤོས་དེ་ཞལ་འདེབས་སློང་ཡ་ཅིག་བསམ་བློ་འཁོར། རོགས་པ་དེ་ཚོ་ལ་ཞལ་འདེབས་སློང་དགོས་རེད་ལབ། བྱས་ཙང་ང་ཚོའི་ཁ་ལ་ན་མི་མང་ལ་ང་ཚོ་ལས་ཀ་ཅིག་མ་བྱས་པ་ང་ཚོ་ཞལ་འདེབས་སྤྲད་རོགས་བྱེད་ལབ་ན་མི་མང་ཞལ་འདེབས་སྤྲད་མཁན་དེ་ཚོ་དོགས་པ་ཟ་གི་ར། དོགས་པ་ཟ་བློ་མ་བདེ་བ་ཡོང་གི་ར། བྱས་ཙང་ཨ་ལས་དང་པོ་ཟླ་བ་དྲུག་ཙམ་རྗེས་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོས་ག་ཚོད་བྱེད་ཐུབ་ཀྱི་འདུག་ག་ཚོད་འགྲོ་ཐུབ་ཀྱི་འདུག་གནས་ཐུབ་ཀྱི་འདུག་མི་འདུག་ཚོད་ལྟ་ཅིག་རེད་ལེ། བྱས་ཙང་ང་ཚོས་ཀྱི་ད་གོམ་པ་མདུན་ལ་རྒྱག་དགོས་རེད་ལབ་བྱས་ང་ཚོ་ཟླ་བ་དྲུག་བྱས། ཟླ་བ་དྲུག་དེ་གི་བར་དུ་ལ་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཏོང་ཕོད་ཅན་མང་པོ་ཡོད་པའི་ཁྲོད་ནས་ ད་བོད་མི་གཅིག་གིས་ང་ཚོ་ལ་ཨ་ནི་ཁྱེད་རང་ཚོ་ལས་གཞི་དེ་ཡག་པོ་འདུག་ཨ་རི་རླུང་འཕྲིན་ཁང་ཡིན་ན་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་དེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ལས་གཞི་དེ་འདྲས་བྱེད་ཀྱི་ཡོད་ན་ཁོ་རང་གིས་རྒྱབ་སྐྱོར་གནང་གི་བྱས། ཨ་ནི་ཁོ་རང་རྒྱབ་སྐྱོར་གནང་། ཨ་ནི་ད་ཁོ་རང་གིས་རྒྱབ་སྐྱོར་ཡོད་དུས་ཙམ་པ་ང་ཚོ་ལ་ལྗིད་ཁོག་ཞེ་པོ་ཚོར་མ་སོང་། ད་ང་ཚོ་གིས་གོ་སྐབས་རང་བརྩིས་བྱས་ད་ག་ཚད་ཀྱི་འཁྲབ་དགོས་ཡིན་ནའི་འཁྲབ་དགོས་རེད་ལེ། ད་བྱས་ང་ཚོ་གིས་རྦད་དེ་ཞོགས་ཀས་ཆུ་ཚོད་9་པ་ལ་ལས་ཁུངས་སླེབས། 5་པ་ལ་གྲོལ་འགྲོ་ཡ་མ་རེད། ང་ཚོ་ག་ཚད་བསྡད་དགོས་ནའི་དེ་མཚམས་རེ་ང་ཚོ་ཆུ་ཚོད་12་ཙམ་པར་ལས་ཁུངས་ལྷག་རེད། ག་ལ་མི་ཆ་ཡོད་མ་ར། དེ་འདྲས་བྱས་ཡིན་པ་ཡིན་ནའི་ད་གང་བྱས་མི་མང་ལ་གསར་འགྱུར་སྤྲད་ཐུབ་ཡ་དང་མི་མང་ཡིན་ནའི་ད་སྟོང་པ་མེད་པ་ཆགས་ཡ་འབྱོར་བ་དེ་གནད་འགག་ཆེན་པོ་རེད། གཉིས་ནས་ངས་ག་རེ་ག་དུས་ཀྱི་ནས་ག་རེ་ཤེས་ལབ་ན། ང་ཚོ་བོད་པའི་གི་ད་བཙན་བྱོལ་ནང་ཡོད་ནའི་རེད། བོད་ཕྱི་ནང་གཉིས་བོད་པ་ཚང་མ་ལོ་ལ་གསར་འགྱུར་ཉན་ཡ་དང་གནས་ཚུལ་ཡག་པོ་ལྟ་ཡ་གི་ཐོབ་ཐང་དེ་ཡོད་རེད། བྱས་ཙང་ཐོབ་ཐང་དེ་ང་ཚོས་བསྐྲུན་དགོས་ར། བྱས་ཙང་འདི་འདྲས་བྱས་བྱས་ནས་ང་ཚོས་ཀྱི་དངོས་བྱུང་གློག་བརྙན་བཟོ་ཡ་རེད། གསར་འགྱུར་བཟོ་ཡ་ཡིན་ནའི་རེད། ཅན་ཅན་པོཌ་ཁ་སི་ཀྱི་ལས་རིམ་འདི་འདྲས་བཟོ་ཡ་ད་འདྲ་མ་འདྲ་བྱུང་གོ། ལགས་སོ། ད་སྐལ་བཟང་འཇིགས་མེད་ལགས་ལྟ་བུ་ཆ་མཚོན་པ་ཡིན་ན། སྔོན་མ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བྱས་རེད། ད་ལྟ་ཊི་བེཊ་རེ་ཌི་ཡོ་གི་འགན་གཙོ་བོ་འཁྱེར་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཕྱོགས་མང་པོ་ཅིག་ནས་གསར་འགོད་གསར་འགྱུར་སྤེལ་གར་ཕྱིན་ཡོད་རེད། གནས་ཚུལ་མང་པོ་གཟིགས་ཡོད་རེད། ཁྱེད་རང་གིས་གཟིགས་པ་ཡིན་ན་ད་ཀེམ་ར་ག་ཚོད་རེད། པར་ཆས་ཀྱི་བརྒྱུད་ནས་ད་བཙན་བྱོལ་བོད་མིའི་ནང་ལ་ཡང་དཀའ་ངལ་ཆེ་ཤོས་ཅིག་ག་རེ་གཟིགས་ན། ད་བཙན་བྱོལ་བོད་མིའི་གི་དཀའ་ངལ་ཆེ་ཤོས་ལབ་ནས་ད་ང་ཚོ་གི་ལས་འགུལ་སྤེལ་རྒྱུ་འདྲ་མང་པོ་ལ་འགྲོ་གི་ར། ཆེད་དུ་འགྲོ་གི་རེད། ད་ག་ནང་བཞིན་གྱི་དེ་བ་ཚོགས་འདུ་ཡིན་ནའི་རེད། དེ་བ་ད་ཅིག་སྤྱི་ཚོགས་ཀྱི་གནད་དོན་གལ་ཆེ་ཚང་མ་ལ་ང་ཚོ་ད་གསར་འགྱུར་ལས་ཀའི་ངོ་བོ་དང་འགྲོ་དགོས་གོ་ར། དེའི་སྐབས་དེ་ད་ལས་འགུལ་དཔེ་མཚོན་ཞུས་ན་ལས་འགུལ་འགྲོ་ཡིན་ན་ང་འགོ་སྟོད་ཡོད་དུས་ཙམ་པ་ལས་འགུལ་ནང་མཉམ་ཞུགས་བྱེད་མཁན་མི་གྲངས་འབོར་དེ་མང་པོ་ཞིག་འདུག་ད་ཅིག་མང་པོ་འདུག་ཨ་ནི་ཅིག་ལས་འགུལ་འདི་སྤེལ་བའི་སྐབས་སུ་ཚོང་ཁང་དང་ཚང་མ་སྒོ་བརྒྱབ། ཚང་མས་མཉམ་ཞུགས་བྱེད་ཡག་པོ་བྱུང་ཅིག་ད་དེ་ནས་མར་མར་མར་འགྲོ་དུས་ཙམ་པ་མི་ཉུང་ཉུང་། ད་ལས་འགུལ་སྤེལ་མཁན་ཁོ་རང་ཚོས་ཚེ་རྟག་པར་ཞིག་ད་སྐད་རྒྱག་གི་རེད། ད་དེ་མི་མཉམ་ཞུགས་བྱས་ཏེ་དཀོན་པོ་འདུག་ལབ་ཡ་ཅོ་ར། དེ་ཅིག་ད་བྱེད་དུས་ཙམ་པ་ད་ང་ཚོ་གི་གང་ཅི་ང་ཚོ་གི་བཙན་བྱོལ་ནང་སླེབས་ཡ་ཡིན་ནའི་རེད། ང་ཚོ་ད་ལྟ་དེ་ག་ཅི་བསྡད་དགོས་རེད། ག་ཅི་ནས་ང་ཚོ་ད་རྒྱ་གར་ལུང་པའི་ནང་དཀའ་ལས་བརྒྱབ་ཅིག་བསྡད་དགོས་རེད་ལབ་དེ་ཚང་མ་དེ་ང་ཚོ་གི་བོད་ཀྱི་འཐབ་རྩོད་རང་ཆེད་དུ་བསྡད་དགོས་ར། བྱས་ཙང་དེའི་ཐོག་ལ་ང་ཚོ་བོད་པ་ཚང་མས་ཀྱི་མཉམ་ཞུགས་བྱེད་ཐུབ་ཡ་ད། ཆེ་ཆུང་ལ་མ་ལྟོས་པའི་མཉམ་ཞུགས་བྱས་པ་ཡིན་ན་ལས་འགུལ་དེ་ནུས་པ་ཐོན་གྱི་རེད། ལས་འགུལ་སྤེལ་མཁན་ཚོ་ལ་སེམས་ཤུགས་འཕར་གྱི་རེད། དེ་བརྒྱུད་ནས་རྒྱལ་སྤྱིའི་ཐོག་ལ་གནད་དོན་འགྲོ་འདུག་ར། བྱས་ཙང་མི་མང་གི་མཉམ་ཞུགས་དེ་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་། ད་ལྟ་དཀའ་ངལ་ཆེ་ཤོས་འགྲོ་དེ་དེ་རེད་ཤག་ལགས་སོ། ཨ་ནི་གསར་འགྱུར་གསར་འགོད་ང་ཚོའི་བཙན་བྱོལ་ནང་ལ་ཡ་ད་གསར་ཁང་གྲགས་ཆེ་བ་ཁ་ཤས་ཤིག་ཡོད་ར། དེ་ཚོ་ནང་ལ་ཡ་འགྱུར་བ་གཏང་དགོས་ད་གསར་འགོད་པའི་ཐོག་ནས་འགྱུར་བ་གཏང་དགོས་ག་རེ་གཟིགས། ད་འགྱུར་བ་གཏང་དགོས་ལབ་ནས་ད་ད་ལྟ་ང་ཚོ་དེ་བོད་ཀྱི་རླུང་འཕྲིན་གྱི་གསར་འགྱུར་དེ་བཙུགས་ར། དེ་དུས་མ་བཙུགས་གོང་ལ་ངས་ཀྱི་ཉམས་ཞིབ་ཅིག་བྱས་ཡིན་པ། ཉམས་ཞིབ་ལབ་ནས་ཞིབ་འཇུག་འགྲོ་ཅིག་ད་མི་གཅིག་རྒན་པ་ཡིན་ནའི་རེད། ལོ་ཆུང་ང་ཡིན་ནའི་རེད། སྤྱི་ཚོགས་ནང་ཡོད་སྐྱོ་གི་ཡང་ཅིག་ཤེས་ཡོན་ཡོད་རེད། ཤེས་ཡོན་མེད་སྐྱོ་དེ་འདྲ་མང་པོ་ཞིག་ལ་སྐད་ཆ་དྲིས། ཨ་ནི་ང་ཚོ་གི་གསར་འགྱུར་བརྒྱུད་ལམ་ནང་ལ་འགྱུར་བ་འགྲོ་གཏང་དགོས་ཡ་ག་རེ་འདུག་ཞེས་སྐད་ཆ་དྲིས་ཡིན་པ། དྲིས་དུས་ཙམ་པ་ད་ཁོང་ཚོ་གི་བསམ་འཆར་མང་པོ་ལ་དེ་ནང་ལ་ད་ང་ཚོ་གི་ག་ལབ་ན། གཅིག་དེ་ང་ཚོ་ད་ལྟ་གསར་འགྱུར་གྱི་ལས་རིགས་ནང་ལ་ང་ཚོ་གི་ཡི་གེ་རང་ནས་ཀློག་བཞག་དགོས་ར། གསར་འགྱུར་ག་རེ་བྲིས་པ་དེ་མར་ཀློག་ཡ་དེ་ར། ཀློག་ཡོད་དུས་ཙམ་པ། འདི་གི་མི་མང་ཚོས་ག་ལབ་ལབ་ན་སྙན་པོ་ཞུ་འདུག་སྐད་ཆ་དེ། ཡིན་པ་ཡིན་ན་ནང་དོན་དེ་ཞེ་དྲག་གོ་མི་འདུག་ལས། ག་ལབ་ན། ཁོ་ཡི་གེ་གི་ཚིག་དང་ཐ་སྙད་དུ་མཐོ་པོ་བེད་སྤྱོད་བྱེད་དུས་ཙམ་པ་མི་མང་ཚོ་དེ་འཐོམ་འགྲོ་ཡོད་ས་ར། བྱས་ཙང་འདི་འགྱུར་བ་བཏང་ན་ཡག་པོ་འདུག་ལས། བྱས་ཙང་ང་ཚོས་ད་འདི་གནད་འགག་རེད་ཤག་གསར་འགྱུར་ལས་དེ། ཕལ་སྐད་རང་། ཕལ་སྐད་རང་དང་གསར་འགྱུར་ལས་དེ་མི་མང་ཆེད་དུ་བཤད་དགོས་རེད། མི་མང་གིས་མ་གོ་ན་འབྲེལ་བ་བཟོ་ཡ་མ་ར། བྱས་ཙང་ང་ཚོས་ཀྱི་གསར་འགྱུར་བཤད་ནང་ལོགས་ལ་ད་ཕལ་སྐད་རང་གི་ངོ་བོའི་ཐོག་ནས། དེ་དང་སྦྲགས་བྱས་ཨ་ནི་ང་ཚོས་ཀྱི་དེ་སྔ་ཨ་རི་རླུང་འཕྲིན་ཁང་ཡོད་པའི་སྐབས་སུ་ངས་གསར་འགྱུར་དང་འབྲེལ་བའི་དེབ་དེ་འདྲ་ཀློག་པའི་སྐབས་སུ་ཁོང་ཚོས་ཀྱིས་ད་ག་རང་ལབ་འདུག་གསར་འགྱུར་དེ་གང་ཐུབ་ཐུབ་ཀྱིས་ད་ཅིག་ཕལ་སྐད་དང་གོ་བདེ་བོ་སྒང་ལ་བཟོ་ཐུབ་ན་དེ་དགེ་མཚན་ཆེན་པོ་རེད་ལབ་དུས་ཙམ་པ་ཨ་ནི་ག་ལབ་རེད། གསར་འགྱུར་དེ་ང་ཚོས་ཀྱིས་ད་ཕལ་སྐད་རང་ག་བཤད་ད་དེ་འདྲས་ཀྱི་ང་ཚོ་འགྱུར་བ་འགྲོ་ཞིག་བཏང་ད་རེད། ད་ཕལ་སྐད་རང་ལ་ཕྱིན་པ་ཡིན་ན་ཡང་ད་ང་ཚོའི་བོད་སྐད་གསར་འགྱུར་ལས་ཁང་དེ་ཚོ་ལ་ཡང་སྐད་ཡིག་སྲུང་སྐྱོབ་དང་འབྲེལ་བ་དམིགས་བསལ་ཡོད་དུས་ཙམ་པ་ཡང་། རེད་རེད་རེད། དེ་ཡང་ཉམས་ཡག་ལ་ཡང་དེ་འདྲས་ཅིག་ཟེར་གྱི་མེད་ན། ད་ཨོ་དེ་ཡིན་དུས་ཙམ་པ་ད་འདི་འདི་རེད་དོ། ད་ག་ལབ་རེད། ཡ་བཏགས་ན་མགོ་བརྡབ། མ་བཏགས་ན་རྐུབ་བརྡབ་ལབ་ནང་བཞིན་ད་ཕྱོགས་གཉིས་ཆ་ནས་གོ་ཡ་ཡོད་རྒྱུ་འགྲོ་ཆེ། ད་ཨོ་དེ་ཙམ་པ་ད་གལ་ཆེ་ཆུང་འགྲོ་ད་ཅེ་ཡང་ང་ཚོ་གི་ཕལ་སྐད་ལབ་དུས་ཙམ་པ་རྦད་དེ་སྐད་ར་མ་ལུག་རྒྱབ་ཡ་དང་ཅིག་རྦད་དེ་ཐེ་སིང་པི་སིང་རྒྱབ་ཡ་འདྲ་མ་རེད། ཡང་ཕལ་སྐད་ལབ་དུས་རྒྱུན་ལྡན་གྱི་ང་ཚོའི་གི་ཁ་སྐད་ནང་ལ་གི་སྐད་ཆ་འབྱོར་ར། དེ་ཚོ་ཡིན་ནའི་ཡང་མི་མང་ཚོས་གི་ཤེས་ཐུབ་ན་རྒྱུན་ལྡན་གྱི་སྐད་རྒྱབ་ཡ་དང་སྐད་ཕར་ཚུར་གི་བཤད་དུས་གཙང་རུ་འགྲོ་ཡ་ཁྱད་པར་ཡོང་གི་རེད་བསམ་གི་འདུག་བྱས་ཙང་ང་ཚོས་གི་རྦད་དེ་ཡང་ཚད་དམའ་བོ་ཞེ་པོ་ཅིག་མིན་པ་བྱས། ཡང་ཞེ་པོ་རྦད་དེ་མཐོ་བོ་རྦད་དེ་སྙན་ངག་གི་རྒྱན་དང་རྦད་དེ་དེ་འདྲས་མང་པོ་མེད་པ་བྱས། ད་གང་ཅི་ཁ་སྐད་ཡིན་པ་ཅིག་ལ་ཡང་ཅིག་གོ་བདེ་བོ་དེ་འདྲས་ཀྱི་ད་ང་ཚོས་ཐབས་ཤེས་བྱེད་ཡོད། བྱས་ཙང་ང་ཚོ་གི་ཞིབ་འཇུག་བྱེད་ས་གི་མི་དེ་ཚོ་ལ་ཕྱིས་སུ་སྐད་ཆ་དྲིས་དུས་ཙམ་པ་ཁོ་ཚོས་ད་ལབ་འདུག་ཨོ་ད་ཡག་པོ་འདུག་གནས་ཚུལ་གོ་ཚུད་ཀྱི་འདུག་གསར་འགྱུར་ནང་དོན་གོ་གི་འདུག་ལབ་བྱུང་། དེ་ཡང་ང་ཚོས་ཀྱི་ད་གསར་འགྱུར་བཤད་པའི་དགོས་པ་ཞིག་གྲུབ་རེད་འགྲོ་བསམ་སོང་། ད་ཁྱེད་རང་ནམ་རྒྱུན་ནས་འདི་བྱེད་དགོས་ར་ག་རེ་ཟེར་རེད། ད་དེ་རིང་རྡ་རམ་ས་ལ་གནམ་གཤིས་དེ་ཁོང་ཚོ་ངོ་ལོག་རྒྱག་ནས་འགྲོ་ཞིག་དང་ང་ནི་རླུང་ཞིག་རྒྱག་གི་འདུག་གས་ཆར་པ་བཏང་། རེད་རེད། སྒྲ་དེ་ཡག་པོ་བཟོས་འདི་ས་འདི་ནས། ཨ་ནི། ཁྱེད་རང་གིས་ནམ་རྒྱུན་ཕྱག་ལས་གནང་བའི་སྐབས་ལ་ཡང་ ཀེམ་ར་རྒྱབ་ལ་ལས་ཀ་བྱེད་དགོས་རེད། ཀེམ་ར་རྒྱག་དགོས་རེད། གསར་འགྱུར་བྲིས་དགོས་རེད། གསར་འགྱུར་བཤད་དགོས་རེད། ད་ཚང་མ་གང་ལྟར་གོ་ཆོད་རེད་དོ། དེ་འདྲ་སོང་ཙང་ཁྱེད་རང་གིས་དེ་རིང་ངས་བཅར་འདྲི་བྱེད་དགོས་ར། ཡང་། བཅར་འདྲི་བྱེད་དུས་ཙམ་པ་ཡ། ནམ་རྒྱུན་ཞིག་བཤད་བསྡད་ཡོད་ར། ཕར་རེད་བཅར་འདྲི་ཞུས་བསྡད་ར། དེ་རིང་ངས་ཕར་བཅར་འདྲི་ཞུས་ཙམ་པ་ཁྱེད་རང་བཤད་དུས་ཙམ་པ་ག་རེ་ཚོར་བ་ག་འདྲ་འདུག་ད་འདི་ངས་ཚོར་གི་འདུག་ནམ་རྒྱུན་སྙིང་རྗེ་མཚམས་རེ་ང་ཚོ་བཅར་འདྲི་བྱེད་གར་འགྲོ་དུས་ཙམ་པ་མི་དེ་འདྲས། པར་ཆས་མེད་པ་ཡིན་ན་ཁོང་ཚོ་སྐད་ཆ་ཡག་པོ་ཞུ་ཤེས་རེད་ད། ཡང་པར་ཆས་བཙུགས་ཏེ་ཚང་མ་དངངས་སྐྲག་འགྲོ་གཅིག་འདུག་ད་དེ་ཁ་ལོ་རེད། ཕ་གི་ནང་ལོགས་ལ་ད་སོ་སོས་ག་རེ་བཤད་ཡོད་དེ་ཁོ་ཕ་གི་སྒྲ་འཇུག་བྱས་ཚང་མ་བྱེད་དུས་ཅིག་དོགས་པ་འགྲོ་ཆོག་ར། བྱས་ཙང་མཚམས་རེ་ང་ཚོ་གིས་དེ་ལབ་ཡོད། ཁ་ལོ་རེད། བཅར་འདྲི་འདྲ་བྱ་འགྲོ་དུས་ཁོ་རང་ཡག་པོ་བཤད་རེད་ད། ད་ཅིག་ཚབ་བྱས་ཡག་པོ་བཤད་མ་ཐུབ་དུས་ཙམ་པ། དགོངས་དག་ད་ངས་ད་ག་སྐྱག་རྫུན་བཤད་བྱས། དགོངས་དག་སྐུ་མཁྱེན་དེ་ངའི་པར་ཆས་ལ་ཅིག་བྱུང་སོང་། གོ་ནས་ཅིག་བཤད་རོགས་བྱས་ལ། ཁོ་རང་མགོ་ནས་བཤད་གོ་གོ་རོགས་དུས་ཙང་ཨོ་ཡ་འགྲིག་གི་འགྲིག་གི་ལབ་འདུག་ཨོ་ད་དེ་ཨ་ནི་ཡག་པོ་ཞིག་བྱས་ཙང་ད་ད་ལྟ་གཅིག་པུ་ཅན་རེད། ཁོང་ཚོར་དཀའ་ངལ་སེམས་པ་འཚབ་པ་ནང་བཞིན་ང་ཚོ་འཚབ་གོ་རོགས། ཨ་ནི་ཁྱེད་རང་གིས་ད་ལྟ་གསར་འགོད་ལས་རིམ་ཐོག་ལ་ཡ་ད་ལས་ཀ་བྱས་ནས་བྱས་ཡང་། གསར་འགོད་ལས་རིམ་ཐོག་ལ་མཚམས་མཚམས་མི་དེ་ཚོ་གིས་ཁྱེད་རང་གསར་འགྱུར་ཡག་པོ་བཀོད་མི་འདུག་ལབ་ནས་རྩད་རྒྱག་ན་ལས་མི་འདུག་རེད་རེད་རེད། ང་ཡ་དེ་ནས་ཉི་མ་བྱུང་ནི་ཡོད། ཁྱེད་རང་གསར་འགྱུར་ཡག་པོ་བཀོད་ན་དགའ་ལ་ཟེར་ནས་ག་ཚོད་རེད། ཁ་ལོ་རེད་ད་ལ་འདི་ར་བཀོད་ནས་དེ་ནས་བྱུང་། ཁྱེད་རང་དེ་ནས་བྱུང་ཟེར། དེ་འདྲའི་ད་བྱུང་ལ་ནི་ད་གསར་འགྱུར་ནང་ལས་ཀ་བྱེད་མཁན་མི་ཚང་མ་ལ་བྱུང་གི་ར། དེ་འདྲའི་ད་ཡང་སེ་ཡང་སེ་ཡོང་གི་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོའི་གི་སྔོན་མ་ཨ་རི་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་སྔོན་མ་ད་ལྟ་ལྷག་པ་སྐྱིད་འཛོམས་ལགས་ཡོད་ར། སྐྱིད་འཛོམས་ལགས་ཀྱིས་ང་ཚོ་ང་གསར་འགྱུར་ད་དང་པོ་འཛུལ་དུས་སྐྱིད་འཛོམས་ལགས་འགན་འཛིན་རེད་ཤག་སྐྱིད་འཛོམས་ལགས་ཀྱིས་འགོ་བཙུགས་དུས་ནས་བསླབ་བྱ་བརྒྱབ་སོང་། ད་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད། དུས་ཚོད་ལ་སོ་སོ་གདོང་ལེན་བྱེད་དགོས་རེད། ཨ་ནི་གཅིག་ག་ལབ་དགོས་རེད། གསར་འགྱུར་བཀོད་པའི་སྐབས་སུ་དཀའ་ངལ་རིམ་པ་འཕྲད་ཀྱི་རེད། དུས་ཚང་མ་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ད་བོད་པའི་གསར་འགྱུར་ནང་ལས་ཀ་བྱས་ཏེ་གོ་སྐབས་ཡག་ཤོས་དེ་ག་ལབ་ན་བོད་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་དེ་གོ་སྐབས་ཆེན་པོ་དཔེ་རེད། བྱས་ཙང་དེ་ལ་ཁྱེད་རང་གིས་ད་དོ་སྣང་བྱས། ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། སྐྱིད་འཛོམས་ལགས་གསུངས་དུས་ཙམ་པ་ཨ་ནི་དེ་འདྲས་ཡོང་དུས་ཙམ་པ་སྔོན་ཚུད་ནས་བསམ་བློའི་ནང་གྲ་སྒྲིག་ཡོད་རྒྱུ་ཅིག་ར། སྐྱིད་འཛོམས་ལགས་ཀྱིས་གཅིག་ག་རེ་ལམ་སྟོན་བྱེད་ལ་འདི་དངོས་གནས་ང་འོས་འཕེན་གྱི་འདུག་ཁྱེད་རང་གིས་ལས་ཀ་བྱས་ཏེ་10%་དེ་བྱེད་དགོས་ཡོད་ན། ཁྱེད་རང་གིས་ནུས་པ་དེ་15%་བཏོན་པ་ཡིན་ན། ཨ་ནི་ཁྱེད་རང་ལ་མིས་སྐྱོན་བརྗོད་སླེབས་མ་རེད། ཨ་ལ་དང་པོ་ཁྱེད་རང་གིས་10་དེ་བརྒལ་བྱས་འགྲོ་དགོས་དུས་ཙམ་པ་བྱས་ཙང་། སོ་སོས་ཀྱིས་གང་བྱེད་ཐུབ་པ་དེ་ལྷག་ག་བྱེད་པ་ཡིན་ན་སྐྱོན་བརྗོད་ཡིན་ནའི་རེད། དེ་ལ་འགྲིག་མ་སོང་ལབ་མཁན་དེ་སླེབས་མ་རེད། བྱས་ཙང་དེ་དུས་ཙམ་པ་ད་ག་ལབ་དགོས་རེད། ཁྲལ་རང་མིན་པ་བྱས་གང་ཐུབ་ཐུབ་ཀྱིས་སོ་སོའི་ནུས་པ་བཏོན། སོ་སོའི་ངོས་ནས་ཅིག་ག་རེ་དུས་ཚོད་ཀྱི་འགྲོ་སོང་ཡིན་ནའི་རེད། ག་རེ་ཡིན་ནའི་བཏང་དགོས་ཡ་དེ་ངས་གལ་ཆེན་པོ་མཐོང་སོང་། ད་བཙན་བྱོལ་ནང་ལ་ཡང་ད་ནང་གཞོན་སྐྱེས་ཡང་གསར་འགོད་ལས་རིམ་ཁག་ལ་ཡ་སློབ་སྦྱོང་བྱེད་མཁན་མང་པོ་རེད། སློབ་སྦྱོང་མ་བྱས་ཡོད་ཁ་ཤས་ཡང་བྱེད་འདོད་པ་དེ་འདྲ་འདུག་བྱེད་འདོད་པ་ཡིན་ནའི་གདེང་ཚོད་མ་ལེན་རྒྱུ་དེ་འདྲ་འདུག་རེད་རེད། གང་ཟེར་དེ་སློབ་སྦྱོང་བྱེད་ག་འགྲོ་མཁན་དེ་ཚོ་ཡང་སློབ་སྦྱོང་བྱས་པ་ཡིན་ན་ང་དེ་གང་ལ་ཡ་ག་ཚོད་རེད། ལས་ཀའི་གོ་སྐབས་དེ་ཉུང་ཉུང་ཞུ་དུས་ཙམ་ལ་ཡ། རེད་རེད་རེད། འདང་ངེས་ཅིག་མེད་དུས་ཙམ་ལ་ཡ། རེད་རེད་རེད། རག་ས་མ་རེད་བསམ་ནས་དེ་ནས་སླེབས་དེ་ནས་མང་པོ་རེད། དེ་ཚོ་ལ་ཁྱེད་རང་ག་རེ་བཤད། རེད། ད་ང་ཚོ་གི་ད་ད་ལྟའི་དུས་ཚོད་ལ་སྔོན་མ་ཡིན་ན་ད་ང་ཚོ་གསར་འགྱུར་གྱི་བརྒྱུད་རིམ་ནང་ལ་ཡིན་ན་ད་ག་ལབ་དགོས་རེད། དུས་ཚོད་གཅིག་དེ་སྤྱི་ཚོགས་དྲ་རྒྱ་དེ་མེད་པའི་སྐབས་སུ་ཡིན་ན་ད་ད་ལྟ་གསར་འགྱུར་གྱི་ རླུང་ཤུགས་རྒྱག་དེ་ཡོང་གི་མེད། ཀེམ་ར་ཞིག་ད་གྲུབ་དང་ཚུར་རེད། ལགས་སོ། རེད། ད་སྔོན་མ་ཡིན་ན་ལོ་རྒྱུས་འདི་ར་ད་ག་ལབ་དགོས་རེད། གསར་འགྱུར་གྱི་བརྒྱུད་རིམ་དེ་ཆ་ཚང་ཅིག་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་གས་ཟིན་མ་གཏོགས་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་ཡོད་མ་ར། ད་ད་རེས་ཀྱི་སེམས་ནས་སྤྱི་ཚོགས་དྲ་རྒྱ་སླེབས་དུས་ཙམ་པ་ད་མི་མང་གིས་གསར་འགྱུར་བཀོད་ཡས་དེ་ཨ་ནི་ད་ཅིག་གསར་འགྱུར་བརྒྱུད་ལམ་ཆེ་ཁག་ཚོས་མཚམས་མཚམས་ལྷག་ག་ཡོང་གི་ཡོད་ར། དཔེ་ཆ་བཞག་ན་ཁོང་ཚོས་བརྙན་ཞིག་བླུགས་པ་ཡིན་ན་དེ་རྦད་དེ་ཞེ་པོ་ཅིག་ཁྱབ་ཆེན་པོ་ཆགས་ཡ་རེད། ད་དེ་གསར་འགྱུར་གྱི་བརྒྱུད་ལམ་ཆེ་ཁག་ཏུ་སླེབས་ཀྱི་ཡོད་མ་རེད། བྱས་ཙང་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན། ད་ང་ཚོ་གི་གསར་འགྱུར་ནང་ལ་གོ་སྐབས་ཡོད་རེད་ན་གོ་སྐབས་ཡོད་རེད། ང་ཚོ་སྡིངས་ཆ་དང་ནུས་པ་ཆ་ཚང་ཡོད་ར། བྱས་ཙང་ད་གསར་འགྱུར་ལས་རིགས་ཐོག་སློབ་སྦྱོང་བྱེད་ཡོད་ཅིག་ན་སོ་སོ་རང་གི་ད་མི་སེར་གསར་འགོད་པ་ལབ་ར། Citizen Journalist རེད། དེ་འདྲས་ཅིག་བྱེད་ཐུབ་ན་ངས་ཡག་པོ་མཐོང་གི་འདུག་སོ་སོ་ག་པར་ཡོད་པ་ཡིན་ནའི་བོད་དོན་དང་འབྲེལ་བ་ཡོད་ན་སོ་སོ་གསར་འགྱུར་བཀོད་ཡ་གི་གནས་ལུགས་དེ་ཚོ་ཧ་གོ་རེད། སོ་སོ་ས་ཆ་ཅིག་ལ་གནས་ཚུལ་བྱུང་པ་ཡིན་ན་དེ་འདྲས་དེ་འདྲས་དེ་འདྲས་བྱུང་སོང་ལབ་ཅིག་གནས་ཚུལ་ཅིག་སྤེལ་བ་ཡིན་ན། ཁོ་གནས་ཚུལ་ཁྱབ་ཡ་དང་ནུས་པ་ཡོད་ར། སྔོན་མ་ཡིན་ན་དེ་འདྲའི་གོ་སྐབས་དེ་ཡོད་མ་ར། བྱས་ཙང་ད་ད་ལྟ་གོ་སྐབས་ཡོད་དུས་ཙམ་པ་ང་ཚོ་གང་མང་མང་འདི་འདྲ་བྱེད་དགོས་བསམ། བྱས་ཙང་ད་ང་རང་གི་འཆར་གཞིའི་ནང་ལོགས་ད་ལྟ་ག་ལབ་ན་སློབ་གྲྭ་ཁག་ནང་ལོགས་ལ་གསར་འགྱུར་གྱི་ཚན་པ་འདི་འདྲ་བཙུགས་ད་གོ་ན། དུས་ཚོད་ལ་ཡང་ཅིག་ང་རང་སྒེར་གྱི་འབྲེལ་བ་བྱས་བྱས་ཟབ་སྦྱོང་དེ་འདྲ་རོ་ཅིག་སྤྲད་ཐུབ་ཀྱི་འདུག་ད་དཔེ་བྱས་ན་མ་སུ་རི་ལ་སྔོན་མ་ཚན་པ་ཅིག་འདུག་ཁོང་ཚོ་ལ་ངས་སྐད་ཆ་བཤད་གོ་སྐབས་བྱུང་སོང་། ད་ལྟ་ལ་དྭགས་ཀྱི་ཚན་པ་ཅིག་འདུག་ཁོང་ཚོ་ལ་སྔོན་མ་ང་ཚོ་སྐད་ཆ་བཤད་བྱེད་དུས་ཙམ་པ་སྤུ་གུ་དང་དགེ་རྒན་ཚང་མ་དཔེ་དོ་སྣང་ཆེན་པོ་འདུག་དེ་འདྲའི་སྐབས་དེ་ཡང་ང་ཚོས་ཀྱི་ཤེས་སྐྱོ་དེ་གི་ཏིས་བཤད་ཐུབ་ན་ད་རྗེས་མ་སྤུ་གུ་དེ་གི་སྤྱི་ཚོགས་ནང་སླེབས་པ་ཡིན་ན། ཁོང་ཚོས་ཀྱི་གསར་འགྱུར་གྱི་གལ་གནད་དེ་ཧ་གོ་བྱས་གནས་ཚུལ་ཞིག་ལྷག་པ་ཡིན་ན་གསར་འགྱུར་སྤེལ་ཡ་ལ་ཁྱད་པར་འགྲོ་གི་རེད་བསམ་སོང་། འོ་དེ་ཏན་ཏན་ཕན་ཐོགས་ཡོད་ས། ཁྱེད་རང་གི་པར་ཆས་ཐོག་ལ་ཡ་སྦྱང་ཆོག་པ་རེད། དེ་ནས་གསར་འགྱུར་བྲིས་སྟངས་ཡོད་རེད། ཆ་ཚང་མི་ལྔ་དྲུག་བཏང་ལ་ཁྱེད་རང་བཏང་གི་ཟེར། ལོ་སོ་མང་པོ་མང་པོ་ཞིག་ཁ་ཤས་མི་ད་ཁོ་ར་ཟབ་སྦྱོང་སྤྲད་ལ་མི་མང་པོ་ཞིག་སླེབས་ཡོད། རེད། འོ་དེ་ད་འདི་ད་ག་རེ་ཞིག་ལབ་ན་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་རྒན་ལགས་འདི་གི་ཅིག་སོ་སོའི་གླ་ལས་གླ་དཔེ་ཆ་བཞག་ན་30000་རག་ཡིན་ན་རྒན་ལགས་ཚོས་ང་ཚོ་སློབ་ཁྲིད་ག་ཚོད་བྱས་ན་འབུམ་གཅིག་གི་ཞིག་ད་འབུམ་གཅིག་གི་འགྲོ་སོང་བཏང་རྒྱུ་རེད། ཞུ་གཅིག་དེ་ཚོ་བཏོན་པ། དེ་འདྲས་ཀྱི་ཤུགས་རྐྱེན་གྱིས་ད་ཅིག་ཁ་ལོ་རེད། གལ་སྲིད་དེ་པ་ཅིག་ལྗགས་བརྙན་འགྲོ་སྐྱོད་དང་དེ་འདྲས་སྐད་ཆ་དྲི་མཁན་སླེབས་ན་སོ་སོ་ངོས་ནས་རྦད་དེ་ད་གང་ཐུབ་ཐུབ་ལབ་ཡ་ཅིག་ཡོད་ར། ཨོ་དེ་བྱེད་ཀྱི་ཡོད། ཨ་ནི་ད་ལྟ་TCC་ལབ་ར། ད་ལྟ་མདུན་ལམ་སློབ་སྟོན་ཁང་ཁོ་ཚོས་ཀྱི་སྔས་མ་པར་གྱི་ཟབ་སྦྱོང་དེ་འདྲས་བྱེད་ཀྱི་རེད། དེ་འདྲའི་སྐབས་སུ་ཨ་ནི་ཡིན་དང་ཡིན་ལབ་བྱས་ཨ་ནི་པར་གྱི་སློབ་ཁྲིད་བྱས་ད་དེ་འདྲའི་རུ་ངས་ཟ་རུ་བུ་རེ་འདྲ་བྱེད་ཀྱི་ཡོད་རེད་ད་མཚམས་མཚམས། ཨ་ནི་ཁྱེད་རང་གིས་ད་ལྟ་འཛམ་གླིང་ནང་ལ་ཡོད། ངེད་ཀྱི་མིག་དཔེ་བལྟས་ས་ད་གསར་འགོད་པ་ཡང་མིན་ན་པར་ལེན་སྒྱུ་རྩལ་ཁག་ལ་ཡང་མི་དེ་ཡིན་ཟེར་ནས་ག་རེ་ཡིན་ན་དེ་ཞིག་གསུངས་སོང་། ད་གསར་འགོད་པ་ད་མང་པོ་ཡོད་ར། ད་ང་ཚོ་གསར་འགོད་པ་དེ་ཚོ་ད་མིང་ལབ་ན་རྙོག་དྲ་ཆགས་ཡ་འགྲོ་འདྲ་རེད། ལབ་ད་ལབ་ཞིག་ཡ། ཡིན་པ་ཡིན་ན་ད་ངས་ཀྱི་ད་ང་པར་རྒྱག་ཡ་དོ་སྣང་ཡིན་དུས་ཙམ་པ་ད་པར་སྒང་ལ་ངས་སུ་ད་ཡིན་ལབ་ན་དཔེ་ཆ་བཤད་ན་རྒྱ་གར་ནང་ལ་ཡིན་ན་ར་གུ་ར་ཡི་ལབ་ཡ་ཅིག་ཡོད་ར། ཁོ་རང་དཔེ་དེ་པར་གྱི་ཁོ་རང་གི་པར་དེ་ཚོ་ང་དཔེ་དགའ་བོ་ཡོད། གཉིས་པ་དེ་ད་ལྟ་ཧེན་རི་ཀར་ཊི་ཡེ་བེ་སོང་ལབ་ཡ་ཅིག་མི་ཅིག་ཡོད་ར། ད་ཁོ་རང་དེ་ཧྥ་རན་སི་གི་མི་སེར་རེད་ཤག་ཁོ་རང་གི་པར་དེ་ཚོ་ཡང་ང་དཔེ་དགའ་བོ་ཡོད། ཁོ་རང་གི་དེབ་དེ་ཚོ་ངས་ཡང་སེ་ཡང་སེ་ཀློག་ཡོད། ད་ཁོང་ཚོ་གཉིས་འགྲོ་གཙོ་བོ་ངས་ལྟ་གི་ཡོད། མིག་དཔེ་ལྟ་ས་འགྲོ་དེ། བོད་པ་ནང་དེ། བོད་པ་ནང་ལོགས་ལ་ད་ང་ཚོ་གི་ཡོད་ར། ད་དཔེ་ཆ་བཞག་ན་ད་ལྟ་སྐུ་སྒེར་གྱི་སྐུ་མདུན་གྱི་སྐུ་པར་སྒྲོན་མཁན་ཆོས་འབྱོར་ལགས་པར་ཧང་སང་ཡག་པོ་འདུག་ད་སྐུ་ཆོས་འབྱོར་ལགས་པར་སླེབས་དུས་ཙམ་པ་ད་ང་ཚོ་ཅིག་གཞས་ཉན་རྒྱུ་འགྲོ་རེད། པར་དཔེ་སེམས་པ་ལ་ཞི་བདེ་ཡོང་ཡ་དང་ད་དངོས་གནས་སྐུ་མདུན་གྱི་དགོངས་པ་ནང་བཞིན་གྱི་པར་དེ་ཐོན་ཡ་ཅིག་ཡོད་ར། མཚམས་མཚམས་ཡོང་གི་མི་འདུག་ང་ཚོ་འདི། ད་ཕར་ཕྱོགས་དེ་རྒྱུས་མངའ་ཆེན་པོ་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་དཔེ་རུ་ཆོས་འབྱོར་ལགས་པར་བརྒྱུད་ནས་གཅིག་རེད། གཉིས་པ་དེ་ད་ལྟ་Indian Express་ནང་ལོགས་ལ་བཀྲ་ཤིས་སྟོབས་རྒྱལ་ལགས་ཡོད་ར། ཁོ་རང་གི་པར་དེ་ཚོ་ང་དཔེ་ཡག་པོ་མཐོང་གི་འདུག་ད་ག་ནང་བཞིན་གྱི་ཚེ་སྟོབས་རྒྱལ་ལགས། ད་སྟོབས་རྒྱལ་གཉིས་ང་ཚོའི་པར་པ་ཡོད་ན་མེད་ན་དེ་རེད། ཁོང་ཚོ་གཉིས་ཀྱི་པར་དེ་ཚོ་དངོས་གནས་ཚད་ལྡན་རེད། ད་དེ་དང་འབྲེལ་བ་དེ་ནི་ཡང་སློབ་གྲྭ་མི་ཚེ་ལ་སྐོར་ལ་ག་འདྲ་ཞིག་ཞུ་ཆོག་ཞིག་ད་སྐལ་བཟང་འཇིགས་མེད་ལགས་བོད་ནས་ག་དུས་ཕེབས་རེད། ང་98ཀྱི་ལོ་མཇུག་ལ་སླེབས། དེ་དུས་ལོ་ག་ཚོད་ཡིན། ཕལ་ཆེར་ལོ་6ཙམ་འགྲོ་རེད། ལོ་6དྲན་གསོས་དེ་ལ་ང་ལས་དགོས་སོ། ཨོ་དེ་ལ་དྲན་གསོས་དེ་བྱས་ཙང་ངས་མཐོ་སློབ་ལ་ག་ལ་ཡོད་ལ་ལོ་རྒན། རྒྱ་གར་གྱི་སྟེང་དེ་ང་མཐོ་སློབ་བསྡད་དུས་ཙམ་པ། ང་མཐོ་སློབ་ལ་སློབ་ཡོན་ཆ་ཆ་རག་ཨོ་དེ་རག་ཡ་གི་རྒྱུ་མཚན་ད་ག་རང་རེད། ཨ་ནི་དེ་དུས་ང་ཚོ་ཚགས་པར་ནང་ག་རེ་ཐོན་སོང་ན་རྒྱ་གར་གྱི་བུ་མོ་ལོ་12བྱེད་རྒྱུ་ཅིག་གིས་ཧི་མ་ལ་ཡ་གི་Mount Everest་འཛེག་ཡ་ཅིག་ཡོད་ར། དེ་གི་base camp་བར་དུ་འགྲོ་རེད་ལབ་ཅིག་རྦད་དེ་གསར་འགྱུར་ནང་སྐད་གྲགས་འགྲོ་བཞག་ཞུ་བྱས་སོ། བྱས་ཙང་ངས་ད་ག་སློབ་ཕྲུག་ཏུ་སྐྱ་སྐྱ་བྱས་པ་འདི་བུ་མོ་འདི་ལོ་12རེད་འདུག་ཨ་ལེ། མོ་ཧི་མ་ལ་ཡ་base camp་ལ་འགྲོ་ནས་སྐད་གྲགས་ཆགས་ཡིན་ན་ལེ། ང་ལོ་6ལ་ཧི་མ་ལ་ཡ་cross་བྱེད་ཅིག་སླེབས་རེད་ལེ། ཧི་མ་ལ་ཡ་བརྒལ་ཅིག་སླེབས་རེད། བྱས་ཙང་དངོས་གནས་བྱས་ན་ངའི་མིང་འདི་འཛམ་གླིང་གི་ཟིན་ཐོ་ནང་སླེབས་དགོས་ཡ་རེད་འགྲོ་ལེ། ད་གང་ཅི་དོན་དག་རྡོག་རྡོག་དེ་ང་ཚོ་བོད་ནས་སླེབས་རྒྱུ་དང་འདི་ལ་དུས་ཙམ་པ་ཁོང་ཚོ་ཧང་སང་འགྲོ་དང་ཁོང་ཚོ་དེ་འདྲ་གོ་མྱོང་ཡོད་མ་ར། ཁོང་ཚོ་ཡ་མ་འགྲོ་བྱས་བྱས་ནི་ང་སློབ་ཡོན་ཁ་ཤས་ཅིག་འདི་བྱས་ཆེ་ཆ་ར། འོ་འདྲ་རེད། ལོ་6སྐབས་སུ་སླེབས་ལེ། 1990རོ། 98ཀྱི་ལོ་མཇུག་ལ་རེད། རོ། 1998ཀྱི་ལོ་མཇུག་ཟེར་མ་སྐབས་དེ་དུས་མ་སུ་རི་གི་གནས་སྟངས་ག་རེ་རེད། ང་ཡ་སློབ་གྲྭ་དུ་ཡ་སླེབས་དུས་ཙམ་པ། སློབ་ཕྲུག་དེ་ཚོ། ཏག་ཏག་ཡིན་གྱི་དུས་ཚོད་རེད། ད་ང་ཚོ་གི་བོད་ནས་ཕལ་ཆེར་ཁྱེད་རང་ཚོ་ཡིན་གྱི་རེད། ད་ང་ཚོ་བོད་ནས་སླེབས་མཁན་མང་པོ་ཅིག་གི་སྒྲུང་ཅིག་ཡོད་ར། ད་ཁ་ལོ་རེད། ང་ཚོ་བོད་ནས་ད་ང་ཚོ་ཕ་མ་ཚོས་མ་བཏང་བ་ལ་ཨ་ནི་ཕ་མས་སྤུ་གུ་ལ་མགོ་སྐོར་བཏང་བྱས་ད་རྒྱ་གར་འགྲོ་དགོས་ར། ཡོད་དུས་ཙམ་པ། ད་སློབ་གྲྭ་སྐྱིད་པོ་ཞེ་པོ་རེད། ཕ་གི་ལ་ཞོགས་ཀས་རྟག་པར་ཞིག་འོ་མ་སྤྲད་ཀྱི་རེད། ཨ་ཅག་རེ་ཡོད་རེད། ཨ་ནི་ཁྱེད་རང་རང་ལ་ལྟ་མཁན་ཨ་མ་ལགས་གཅིག་ཡོད་རེད། དཔེ་སྐྱིད་པོ་རེད་ལབ་ར། ད་ང་སློབ་གྲྭ་སླེབས་དུས་ཙམ་པ་དགུན་ཁ་གུང་སེང་འཁེལ་འདུག་སྤུ་གུ་ཉུང་ཉུང་བྱས་ཁྱིམ་ཚང་ཆེན་པོ་ཞིག་འདུག་ད་དངོས་གནས་ཨ་མ་ལབ་རྒྱུ་དེ་བདེན་པ་རེད་འདུག་བསམ་ས། དེ་ནས་ཉི་མ་ཁ་ཤས་ཅིག་སྤུ་གུ་ཚང་མ་གུང་སེང་སླེབས་འདུག་ཨ་མ་ཁྱིམ་ཚང་གཅིག་ནང་སྤུ་གུ་40ཙམ་འཛོམས། ཨ་ནི་ཇོ་ལགས་རྒན་པ་དེ་ཚོ་ཞལ་འདོན་མ་ཤེས་ན་གཏོར་གི་འདུག་ད་ལྟ་མ་ཟིན་དེ་ཙམ་པ་འོ་ད་རྦད་དེ་ཟང་ངེ་ཟིང་ངེ་རེད་ཤག་འོ་དེ་འདྲ་རོ་ད། དེ་ནས་སློབ་གྲྭ་ད་མ་སུ་རི་བོད་ཁྱིམ་ལ་ལོ་12བསྡད་ར་ཁྱེད་རང་། རེད་རེད་རེད། ལོ་12དེ་ནང་ལ་ཁྱེད་རང་གི་ཁ་སོ་རེད། དགའ་ཡོད་པ་ཞིག་ར་ད། རེད་རེད། ཡི་སློབ་གྲྭ་མི་ཚེ་ལ་ང་དེ་དུས་ཚོད་དེ་ལ་ང་སྐྱིད་ཤོས་བྱུང་ཟེར་ལབ་དེ་ག་དུས་བྱུང་། དུས་ཚོད་འདི་སྐྱིད་ཤོས་འདི་ལ་ནས་ད་ང་འཛིན་གྲྭ་12ཀྱི་ཡིག་རྒྱུགས་བྱུང་ར། དེ་དུས་ཚོད་དེ་ང་དཔེ་ཁ་ལོ་ར་ང་རང་ངོས་ནས་ད་ང་ཚོ་གི་བོད་ཡིག་སློབ་ཚན་ནང་གཅིག་ཡོད་བསམ་སོང་། སློབ་ཚན་གཅིག་དོན་སྙིང་ལྡན་པའི་གུང་སེང་ལབ་བྱུང་ར། དེ་ནང་བཞིན་ད་གུང་སེང་ད་མ་རེད། དོན་སྙིང་ལྡན་པའི་གི་ད་སློབ་གྲྭའི་མི་ཚེ་སྐྱེལ་ཡ་བྱུང་ར། དེ་འཛིན་གྲྭ་10པ 11 12དེ་ད་ཁ་ལོ་རེད། ང་རང་ངོས་ནས་སློབ་སྦྱོང་ལ་ཞུ་ད་དོ་སྣང་བྱས་ཀྱི་ད་དུས་ཚོད་ཡག་པོ་བྱུང་སོང་། དེ་གང་ལབ་ན་ང་ཚོ་སློབ་གྲྭའི་རྒན་ལགས་བྱུང་རེད། ཁོ་རང་གིས་ལབ་སོང་། དེ་གི་སྐབས་སུ་ཁྱེད་རང་གིས་ཤུགས་རྒྱག་ཐུབ་ན་ཁྱེད་རང་གི་མི་ཚེ་ལ་ཕན་ཐོགས་ཡོད་རེད་ད་ལབ་སོང་། བྱས་ཙང་། ཁྱོད་ལ་རྒན་པ་ཆགས་ར། སོ་སོ་བྱས་ནི། འོ་དུས་ཙམ་བདེན་པ་ད། ཡ་ཇུ་བྱས་ནི་ཡོད་མ་རེད། འོ་དུས་ཙམ་པ་ད་ག་ཅི་ལབ་ན་དཔེ་ཆ་བཞག་ན་འཛིན་གྲྭ་12རེད། 12སྐབས་སུ་དངོས་གནས་ང་སློབ་རྒན་ང་ཚོ་ཧ་གོ་ར་ང་སློབ་གྲྭ་ལ་རྒྱག་པ་ཡོད་རེད་ད། ཡིན་པ་ཡིན་ནའི་དེ་དུས་ཁ་ལོ་རེད། ཡི་གེ་དོ་སྦྱང་ཡ་ད་དུས་ཚོད་ལ་དོ་སྣང་མ་ང་གཟུགས་པོ་སྐམ་པོ་ཆགས་ཡོད་པ་ང་དྲན་མ་སོང་། མཇུག་ལ་ད་ལྟ་རྒན་ཐག་གཅོད་ལགས་ཡོད། རྒན་ཐག་གཅོད་ལགས་ཀྱིས་ང་ལ་ཡིག་སྐོགས་ཅིག་ཡིག་སྐོགས་དེ་ང་ད་ལྟ་ཉར་བསྡད་ཡོད། དེ་ནང་སྒོར་མོ་600ཞིག་བླུགས་ཤག་ཨ་ནི་ང་རྒན་ལགས་སྤྲད་སོང་། རྒན་ལགས་ངས་སྒོར་མོ། རྒན་ལགས་སྒོར་མོ་རེད་ཞུས་ཡིན་པ། རྒན་ལགས་འདི་ཉར་དང་ལབ། ཨ་ནི་ང་རང་དོ་སྣང་མ་སླེབས་ལ་རྒན་ལགས་ལབ། ཁྱེད་རང་སྐམ་པོ་དཔེ་ཆགས་ཤག་ཨ་ནི་ད་འདི་ཁྱེད་རང་ཁ་ལག་ཟ། ཨ་ནི་སློབ་སྦྱོང་ལ་ཞུ་དོ་སྣང་འདི་བྱས་རྗེས་ཡང་གཟུགས་པོ་ལ་འཐུས་ཤོར་མ་བྱེད་ལ་རྒན་ལགས་ཡིན་འདྲ་ལ། ད་ང་ཧང་སངས་སོང་། དངོས་གནས་དགེ་རྒན་གཅིག་གིས་དེ་འདྲས་ལབ་དུས་ཙམ་པ་དེ་ཡང་ལ་རྒན་ལགས་ང་གཉིས་ནི་དངོས་གནས་འབྲེལ་བ་ག་གེ་ཡོད་མ་རེད། དམིགས་བསལ་རྒན་ལགས་འཛིན་གྲྭ་སྐབས་སུ་ཡིན་ན། རྒན་ལགས་དཔེ་ད་ག་ལབ་རེད། ལྷག་བསམ་རྣམ་དག་ཡིན་པ་དེ་ག་འདྲ་ཡོང་ན། ད་ང་སློབ་ཚན་རྒན་ལགས་ཀྱི་སློབ་ཚན་དེ་ང་སྐྱོ་བོ་ཤོར་ར། བྱས་ཙང་ང་འདི་སྒང་ལ་ཡོད་དུས་ཙམ་པ་དུས་ཚོད་སྟོང་པ་འདི་རྒན་ལགས་ང་ཡིག་ཚད་ཅིག་བཏང་རོགས་གྱིས། ཨ་ནི་ང་འདི་སློབ་ཚན་ཡར་རྒྱས་བཏང་ཡ་ཁྱད་པར་འགྲོ་ལ་འགྲིག་རེད་ལ། རྒན་ལགས་ཀྱིས་ངས་ཡིག་ཚད་བཏང་རོགས་གྱིས་ག་དུས་ལབ་ནས་རྒན་ལགས་ཡིག་ཚད་བཏང་རྐྱང་རེད། ཀ་ལཱ་སི་འཛིན་གྲྭ་ཚང་མ་མཉམ་བཏང་གི་རེད། འཛིན་གྲྭ་གཞན་པ་འདི་ཡིག་ཚད་བཏང་གི་ཡོད་ན་ང་མཉམ་དུ་འགྲོ་ཡ་རེད། ཨ་ལེ། ངས་བྱས་ཨ་ནི་ཕར་འཁྲིད་དུས་ཙམ་པ་ད་ངས་ཀྱི་རྒན་ལགས་ཀྱིས་དངོས་གནས་བྱས་ན་ཡིག་ཚད་བཏང་རྒྱུ་ཉར་བཞག་ན་འགྲིག་གོ་ར། ཡང་རྒན་ལགས་ཀྱིས་ནོར་བཅོས་བྱས། རྒན་ལགས་སྤུ་གུ་བརྒྱ་ཕྲག་མང་པོ་བསྡད་ཡོད་རེད། ཡང་ངས་དེ་ནོར་བཅོས་བྱས་ཚང་མ་བྱས་ཚུར་འཁྲིད་དུས་ཙམ་པ་མཐའ་མ་དེ་ང་ཡིག་ཚད་དངོས་གཞི་གི་ཞུ་ཕན་ཐོགས་སོང་། དེ་འདྲས་འགྲོ། ད་འདི་གི་དུས་ཚོད་དེ་ང་དཔེ་སྐྱིད་པོ་བྱུང་སོང་། སེམས་པ་སྐྱོ་ཤོས་ག་དུས་བྱུང་སོང་། ད་ང་སློབ་གྲྭ་བཞག་ནས་འགྲོ་དགོས་ཐལ་སར་དེ་ནས་ཚོར་ནི་ཡོད། ད་འདི་དཔེ་ཆ་ན་ང་ཚོ་ཆུང་ཆུང་སྐབས་སུ་ལེན་སྟབས་ཆུང་ཆུང་སྐབས་སུ་ད་ག་ལབ་རེད། ང་ཚོ་དཀའ་ངལ་འགྲོ་འཕྲད་མཚམས་མཚམས་ཅིག་དཔེ་ཤག་མེད་པའི་གནས་སྟངས་མང་པོ་ཡོད་ར་ར། འོ་འདི་བྱེད་དུས་ཙམ་པ་ཨ་ནི་ནང་ཞུགས་དྲན་གྱི་འདུག་ནང་བྲིས་ད་ངུས་འདི་བྱས་ད་ངུས་ནས་གལ་བག་ཆགས་བཞག་ས་ཡོད་མ་ར། ད་ངུས་ནས་ཡར་རང་ནས་རང་ད་ལྟ་རང་འཇགས་རེད། མ་ངུས་ནས་རང་འཇགས། འོ་འདྲ་བྱས་ད་རང་བཞིན་གྱིས་ཤིང་ནགས་མེ་ཏོག་ཆགས་འགྲོ་འདུག་དེ་དང་འབྲེལ་བ་དེ་ནས་ཁྱེད་རང་གི་པར་ལེན་སྒྱུ་རྩལ་ཁ་ལ་གང་ཞིག་བྱས་ནས་ཞུ། རེད། ཁྱེད་རང་དངོས་བྱུང་གློག་བརྙན་ཟེར་ར། Documentary film བཟོ་ཡ་ལ་དབྱིངས་ཞུགས་དང་། དེ་བཟོ་ལ་ཡ་ག་འདྲ་དབྱིངས་ནས་དེར། དེ་ཡི་ག་རེ་ཟ་ལོ་ཁེ་གཅིག་ནས། ལྷ་ས་ཁ་ཤས་དེ་སྐད་གྲགས་ཤོར་འགྲོ་རེད། རེད། ད་དེ་འདིར་ད་ཁ་ལོ། མ་རེད། ཁ་ཤས་ག་ཟེར་འདུག་སྐལ་བཟང་འཇིགས་མེད་ངོ་ཤེས་ཀྱི་ཤེས་ཀྱི་མེད་ཟེར་འདུག་ལྷ་ས་ཁ་ཤས་བཟོས་ནས་དངོས་བྱུང་གློག་བརྙན་བཟོས་འོ་དེ་རེད། ཨོ་དེ་ཡིན་ངོ་ཤེས་ཀྱི་ལབ་འདུག་ཨོ་དེ་ག་རེ་ལབ་སོང་བ། ཁ་སང་ང་ཚོ་ངོ་ཤེས་པ་ཨ་ཅག་ཅིག་ལས་རོགས་ཅིག་ཡོད། ཁོ་རང་གི་ངོ་ཤེས་པ་ཨ་ཅག་ཅིག་འདུག་ཨོ་དེ་ད་ད་ལྟ་བར་དུ་ཁོ་རང་གིས་མ་ལབ་བར་དུ་ཡ་ང་ཁ་ཆེ་རང་ཡང་བརྩིས་ཤག་རང་ཚོ་ལྷ་ས་ཁ་ཆེ་དེ་ཡོད་རེད་ལབ། ད་ང་ཁ་ཆེ་ཡིན་ཤག་ཡོད་འགྲོ་བརྩིས། ཨོ་འགྲོ། ད་དངོས་བྱུང་གློག་བརྙན་དེ་ག་འདྲ་ལབ་ན་ལོ་ཀྱི་ད་ད་རེས་ཀྱི་ས་ཡིན་ན་སྔས་མ་ཡིན་ན་དུས་ཚོད་ཅིག་ལ་པར་དང་གློག་བརྙན་ལས་དེ་ཐག་རིང་པོ་དཔེར། ཁོ་གཉིས་ཀྱི་སྒྲོམ་གཞི་དང་འགྲོ་སྟངས་སྐོར་ལོགས་ཀ་ར། ད་ད་ལྟ་ང་ཚོ་གི་དུས་རབས་སྐོར་འགྱུར་བ་དེ་དུས་ཌི་ཇི་ཊལ་གྱི་དུས་ཚོད་སླེབས་དུས་ཙམ་པ། ད་པར་ཆས་གཅིག་ནང་ལ་གློག་བརྙན་དང་པར་གཉིས་ཆ་སླེབས་བསྡད་ཡོད་ར། པར་ཆས་གཅིག་གིས་པར་རྒྱག་ཐུབ་རེད། གློག་བརྙན་བཟོ་ཐུབ་གོ་ར། དེ་འདྲའི་ཐག་ཉེ་བོ་སླེབས་དུས་ཙམ་པ་ཨ་ནི་རང་བཞིན་གྱི་ཤུགས་རྐྱེན་སླེབས་ཀྱི་འདུག་གཅིག་དེ་རེད། གཉིས་ནས་ང་ཁ་ལོ་རེད། མི་ཁ་ཅིག་གློག་བརྙན་རང་ལྟ་ཡ་དགའ་བོ་དང་ང་དངོས་བྱུང་གློག་བརྙན་དེ་འདྲ་ཡང་སེ་ཡང་སེ་ལྟ་ཡོད། དེ་འདྲ་ལྟ་དུས་ཙམ་པ་ནི་ང་རང་གི་བསམ་བློ་ནང་ལོགས་ལ་དེ་དངོས་ཡོད་གནས་ཚུལ་རེད། འཁྲབ་སྐྱོ་མ་རེད། གནད་འགག་འདུག་ག་འགྲོ་བསམ་ཡས་ཆོག་དེ་འདྲ་བྱས་ཨ་ནི་ངས་ཀྱི་ད་ཁ་ལོ་རེད། ང་ཆུང་ཆུང་སྐབས་སུ་ང་ཚོའི་གི་ནང་དགོང་དག་དེ་ལྷ་ས་ཁ་ཆེ་འདྲ་མང་པོར་ངའི་རོགས་པ་འདྲ་ཡོད། དེ་འདྲས་ཀྱི་ཚོར་སྣང་འགྲོ་བྱས་བྱས་ཨ་ནི་ལྷ་ས་ཁ་ཆེ་ཀ་ཤི་མིར་ལ་ཡོད་རེད་ལབ་གོ་ར། ད་དེ་འདྲས་བྱས་བྱས་ངས་འགྲོ་ར། ད་ཀ་ཤི་མིར་ལ་ད་དཔེ་དེ་དུས་གཅིག་པོ་འགྲོ་ར། ད་ང་དེ་དུས་ཀ་ཤི་མིར་ལ་འགྲོ་བ་དང་པོ་ཡིན་ད། ང་དངོས་གནས་ད་དུས་འདི་སྐབས་སུ་ད་ཁ་ལོ་རེད། རྒྱབ་ལོགས་ནས་གཅིག་རོགས་པ་བྱེད་མཁན་ཡོད་སྐྱོ་འགྲོ་ཆེ། ང་ཡར་འགྲོ་དུས་ཙམ་པ་ས་ཆ་ཆ་རྒྱུས་ཡོད་ག་གེ་ཡོད་མ་རེད། གནམ་ཐང་ནས་བབས་པ་དེ་མགྲོན་ཁང་ནང་འགྲོ་ཡིན། དེ་ནས་ངས་ཕ་ད་ལྟ་བོད་པ་ཁ་ཆེ་ཚོ་བསྡད་ས་དེ་ཧ་ཝལ་ལབ་ས་ཆ་ཞིག་དེ་ལ་འགྲོ་ཡིན་པ། ཨ་ནི་གཅིག་ད་ལྟ་དཔེ་དེ་ང་ཚོ་ལྷ་སའི་གཅིག་སྤྲང་ལང་གཅིག་སིང་ལེ་སྐྱོ་འགྲོ། ཨ་ནི་གཅིག་འདུག་འདི་ཟ་ཁང་ཆུང་ཆུང་ཞིག་འདུག་དེ་ནང་འགྲོ་ཡིན་པ། ཨ་ནི་ཁ་ལག་ཡོད་ས་བོད་ཐུག་འདུག་བོད་ཐུག་དང་མོག་མོག་དེ་ཟས་ཡིན་པ། ཨ་ནི་ང་ཨབ་དུ་ལ་མཇལ་དགོས་ཡོད། ཨ་ནི་ག་འདྲས་ཐུག་རེད་ལབ་པ། ཨབ་དུ་ལ་ཨེ་ལས། ངས་སྐྱེལ་དགོས་ལ། དེ་ན་རྒན་ལགས་ཤིག་འདུག་ཁོ་རང་དེ་ཟ་ཁང་སྦྱིན་བདག་རེད། ཁོ་རང་གི་བང་རས་དེ་ཕུད་སོང་། བང་རས་དེ་ཕུད་སྦག་སྦག་ཡང་ཏར་ལ་བཏང་རྗེས་དེ་ཨབ་དུ་ལ་འགྲམ་སྐྱེལ་ཏག་ཏག་རང་གོ་མི་དེ་གོ་ར། ཧོ། བས་དེ་འདྲའི་རོགས་པ་བྱེད་ད། རོགས་པ་བྱེད་ཕ་གི་དེ་ནི་ཨབ་དུ་ལ་དེ་ང་གཉིས་བས་སྔོན་ནས་མཐོང་མྱོང་བོར་ཡོད་མ་རེད། ཨ་ནི་ཨབ་དུ་ལ་ཞུ་ཅིག་སྔས་མ་ངོ་ཤེས་པ་ནང་བཞིན་གྱི་ཨ་ནི་སྒྲུང་འགྲོ་བཤད་ཚར་དང་ཨ་ནི་ང་བཅར་འདྲི་ཞུ་ཡ་ཚང་མ་བྱས། ཨ་ནི། མཇུག་ལ་ང་ཡང་ཅིག་མི་བཅར་འདྲི་གཞན་པ་ཅིག་ཆེད་དུ་ཡང་ཟ་ཁང་ཅིག་ལ་སྒུག་བསྡད་ཡིན་པ། ཨ་ནི་ཇ་འགྲོ་བཏུང་ཇ་ད་ངས་ཇ་ཕོར་པ་གཉིས་དེ་བཏུང་དུས་ཙམ་པ་ཨ་ཅག་དེ་དོགས་པ་ཟ་ས་ཤག་ཅིག་སྒུག་བསྡད་ཡོད་ས་རེད་བསམ་ད། ཨ་ནི་ཨ་ཅག་དེ་ལ་ལྷ་ས་ཁ་ཆེ་རེད་ཤག་ཁོ་རང་། ཨ་ནི་ག་ནས་ཕེབས་ཡིན་ས། ང་རྡ་རམ་ས་ལ་ནས་ཡིན་ལབ་འདུག་ཨ་རྡ་རམ་ས་ལ་ནས་ཡིན་པ་ལ་ཞུ་དགའ་མདོག་ཁ་པོ་བྱེད་འདུག་ཨ་ནི་ཟངས་དཀར་བག་ལེབ་དང་ཇ་དང་འདི་ཚོ་ཚང་མ་བྱས། ཨ་ནི་རིན་པ་འདུག་སེ་གླེང་དགོས་མི་འདུག་དེ་འདྲའི་འགྲོ་ད་ང་ཅིག་བྱས། ཨ་ནི་ད་དངོས་བྱུང་གློག་བརྙན་དེ་གི་སྤྱི་ཚོགས་ལ་ཤུགས་རྐྱེན་དང་དེ་འདྲའི་ཡོད་པ་མཐོང་དུས་ཙམ་པ་ང་རང་དབྱིངས་འགྲོ་བྱས་ད་འདྲ་མི་འདྲ་བཟོས་བསྡད་ཡོད། ད་པར་རྒྱབ་ཡ་ད་དེ་འདྲའི་ཕར་དབྱིངས་ཕར་ཕུད། གཞན་པ་ག་དུས་ཚོད་སྟོང་པ་ལ་ཡ་ག་འདྲ་འགྲོ་བྱེད་དགོས། དུས་ཚོད་སྟོང་པ་ལ་འདྲ་མི་འདྲ་བསམ་བློ་བཏང་ཡ་འདྲ་འདི་འདྲ། གཞན་པ་འདི་དེང་བསྟན་པ་འདི་ངན་འདི་པ་ང་འདི་འདྲའི་ཁ་ལོ་རེད། ད་ང་ཚོ་གི་རྐང་འཁོར་ལ་ར་སའི་ཀལ་དེ་འདྲའི་འགྲོ་ཏིས་ཏིས་བཏང་དགོས་ཡ། ད་ད་ལྟ་གཟུགས་པོ་ལྗིད་ཚད་གས་ཡོང་མི་འདུག་ས་ཆ། དེ་དང་འབྲེལ་ནས་ད་ལྟ་ཡང་ཁྱེད་རང་ཚོ་ད་ལྟ་ག་རེ་ཟེར་རེད། Tibet Radio བོད་ཀྱི་རླུང་འཕྲིན་བཙུགས་ནས་གསར་འགོད་པ་གསུམ་ཡོད་ར། ཐོག་མ་བཙུགས་དུས་ཙམ་ལ་ཡ་300ལོ་གི་ག་ས་གྲོས་བསྡུར་བྱས་ནས་བཙུགས་པ་ར། ཡང་རང་འདྲ་བོ་ཅིག་གིས་ད་ང་ཚོ་བཙུགས་དགོས་འདུག་དེ་ནི་ཡག་པོ་འདུག་ཟེར་ནས། ཨ་ནི་རེད། འདུ་བྱེད་ཐག་གཅོད་ག་འདྲ་རུ་བྱུང་ཡང་དེ་ཐག་གཅོད་བྱེད་ཡ་ཁག་པོ་ཞེ་དྲག་ར་བྱེད་སྟངས། རེད་ད། བསམ་བཏང་ན་ད་ལྟ་ངའི་ལས་རོགས་གཉིས་ཡོད་ར། ཁོང་ཚོ་གཉིས་ཀྱིས་བློས་གཏོང་ཞུ་བྱས་རེད་བསམ་གྱི་འདུག་ངའི་ངོས་ནས་བཤད་ན་ར། ཁ་ན་ན་ཁོང་ཚོ་གཉིས་ཆ་ཡིན་ན་ཁྱིམ་ཚང་ཡོད་རྒྱུ་མི་ར། ཁྱིམ་ཚང་ཡོད་རེད། དེ་ཙམ་པ་དེ་འདྲས་ཀྱི་ད་ཅིག་ག་ལབ་དགོས་རེད། རྦད་དེ་ཡ་ཡུ་ཆེན་པོ་བཙལ་ཡ་གི་ལས་ཀ་འདི་བྱས་ཏེ་ཁྱིམ་ཚང་ལ་ཡིན་ན་དཀའ་ངལ་འཕྲད་ཀྱི་ར། བྱས་ཙང་ངས་དང་པོ་དེ་ག་རེ་ལབ་ན། ད་VOA་སྒོ་བརྒྱབ་རེད། བྱས་ནས་རྒྱ་གར་གྱི་ནང་ལོགས་ལ་གསར་འགྱུར་གསར་འགོད་པ་མང་པོ་ཅིག་གིས་གསར་ཁང་གཅིག་ནས་མར་ཐོན་པ་ཡིན་ན་ཁོ་རང་ཚོ་སྒེར་གྱི་གསར་འགྱུར་བཙུགས་བྱས་ད་ནུས་པ་ཐོན་གྱི་འདུག་ཨ་ལ་ཡིན་པ། བྱས་ཙང་ང་ཚོ་གིས་ཡིན་ན་ད་རེས་གཅིག་ཡིན་གཅིག་མིན་གཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ང་ཚོ་གྲོས་བསྡུར་བྱས། གྲོས་བསྡུར་བྱེད་དུས་ཙམ་པ་ཨ་ནི་ད་ངས་ཀྱི་ག་རེ་བྱུང་ལབ་ན་ཁོང་ཚོ་གཉིས་ཀྱི་ད་ཨིན་སྐད་ནང་ཞུ་ན་སི་ཀིལ་ལབ་ར། ཁོང་ཚོ་གཉིས་ཀྱི་ཡོན་ཏན་དེ་གས་འདུག་བཞག་བཞག་ན་འཕྲོ་བརླག་ར། བྱས་ཙང་ཨ་ནི་ང་ཚོ་མཉམ་རུབ་བྱེད་ཐུབ་ན་ཡག་པོ་འདུག་ལབ་བྱས་ཨ་ནི་ཚང་མ་གིས་ད་ཅིག་ག་ལབ་དགོས་རེད། བློས་གཏོང་འདྲ་བྱས་བྱས་དངོས་གནས་ད་ང་འདྲ་ཡིན་ན་ཁྱེད་བློས་གཏོང་བྱས་ཡོད་མ་ར། ཁོང་ཚོ་གཉིས་ཡིན་ན་ད་ཅིག་བསམ་བློ་ཆེན་པོ་བཏང་དགོས་ཡ་རེད་དེ། ཡིན་པ་ཡིན་ན་དེ་གལ་ཆེན་པོ་བརྩིས་བྱས་ཡང་ཅིག་རུ་བཀྱག་བྱས་ཨ་ནི་ཚུར་སླེབས་བྱས་ཨ་ནི་ང་ཚོ་གསུམ་ཆ་གིས་ད་འགྲིག་རེད་ལབ། ཨ་ནི་ང་ཚོ་གིས་ད་ཅིག་ངེད་ཀྱིས་ད་གསར་ཁང་གི་མིང་བཟོ་ཡ་དང་ཅིག་ཛ་ར་བོ་ར་འཇོ་ར་དེ་གས་ཚང་མ་བྱས་ཨ་ནི་ང་ཚོ་འདི་མ་ད་སྔ་འགྱུར་བཞིན་གསར་འགྱུར་བཤད་འགོ་ཚུགས། ད་མ་འོངས་པར་དེ་མུ་མཐུད་ནས་ད་གང་ཟེར་དཔལ་འབྱོར་གྱི་རྒྱབ་རྟེན་དེ་བརྟན་པོ་མེད་དུས་ཙམ་ལ་ཡ། དེ་ཤ་མི་མང་གི་ཞལ་འདེབས་ལ་བརྟེན་གནས་བསྡད་ཡོད་ར། རེད་རེད། ད་དེ་མུ་མཐུད་གནས་ཡ་ལ་ཡ་རེ་བ་ག་འདྲ་བརྒྱབ་ཡོད་ན། དེ་འཆར་གཞི་འདུག་མ་ཟེར་ན་ག་འདྲ་བསྟན། རེད། ད་མུ་མཐུད་ནས་གནས་ལ་ད་ང་ཚོ་གི་ད་ང་ཚོའི་ང་རང་ཚོ་རེ་བ་ད་མུ་མཐུད་ནས་གནས་ཐུབ་ཡ་རང་བརྩིས་ཀྱི། ད་ག་འདྲས་ད་ལྟའི་བར་ལ་ང་ཚོ་གི་ལས་བྱེད་ཀྱི་ཟླ་བའི་གི་གླ་དུས་སུ་མ་ཏིས་བཅག་དགོས་ཡིན་ནའི་རེད། བྱས་མིན་ན་ཅིག་ང་ཚོ་ལས་ཁུངས་མེད་པ་བྱས་སོ་སོ་ནང་ནས་ལས་ཀ་བྱེད་དགོས་ཡིན་ནའི་རེད། གནས་སྟངས་ག་འདྲས་ཡིན་ནའི་སླེབས་སྲིད་ར། དེ་འདྲས་ག་འདྲས་སླེབས་པ་ཡིན་ན་ང་ཚོ་གི་ད་དེ་གསར་འགྱུར་འདི་མུ་མཐུད་ནས་བྱས་ཀྱི་ད་འཆར་གཞི་རང་ཡོད་རེད། ག་ལབ་ན་ད་ལྟ་མང་ཚོགས་ཁྲོད་ལ་ཡིན་ནའི་བོད་ཀྱི་རླུང་འཕྲིན་གྱི་གསར་འགྱུར་ཉན་གྱི་ཡོད། ཁྱེད་རང་ཚོ་འདི་ཡག་པོ་འདུག་ཕན་ཐོགས་པོ་འདུག་ལབ་མཁན་མང་པོ་འདུག་བྱས་ཙང་ད་དུས་ཚང་མ་མང་ཚོགས་ཀྱི་གདེང་འཇོག་ད་ག་ཚོད་ཡོད་པ་ཡིན་ན་ང་ཚོ་ངོས་ནས་ཡང་ཅིག་ག་ལབ་དགོས་རེད། སོ་སོའི་ངོས་ནས་བློས་གཏོང་ག་ཚོད་བྱེད་དགོས་ཡིན་ནའི་བྱེད་དགོས་ཡ་དང་དེ་ཅིག་ག་ལབ་དགོས་རེད། ང་ཚོ་སྒེར་གྱི་ལྟོ་གོས་ཙམ་མ་རེད། དེ་ང་རང་ཚོ་སྤྱི་ཚོགས་ལ་དགོས་ཡ་གི་གནས་སྟངས་རེད། ད་དཔེ་བྱས་ན་བློ་རྒྱལ་ང་ཚོ་གསར་འགྱུར་བརྒྱུད་ལམ་ནང་ཡོད་དུས་ཙམ་པ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་ཆེ་ཁག་ད་ལྟ་ལྔ་ཙམ་ཞིག་ལྷག་ཡོད་མ་ར། ད་བོད་ནང་གསར་འགྱུར་བརྒྱུད་ལམ་ཡོད་རེད་ལབ་ན་ཡོད་ཁོར་མ་རེད། ད་རྒྱ་ནག་གི་གསར་འགྱུར་ཅིག་བཤད་ཡོད་ར། རྒྱ་ནག་ཁོ་རང་ཚོ་ད་དེ་ནང་ལོགས་ད་དེ་གནས་ཚུལ་གང་ཚ་འཁྱོག་བཤད་དང་རྫུན་གཏམ་རྐྱང་རྐྱང་ར། ད་ཁོང་ཚོའི་ནང་དྲང་པོ་ཅིག་ཡོད་ར། ག་རེ་ཡོད་པ་རེད། གང་ལ་སྟོན་ཡ་གི་ཆུ་ཚོད་དེ་དྲང་པོ་རེད། ཆུ་ཚོད་5་པ་ལ་དེ་ཏག་ཏག་རེད། བོད་ཀྱི་ཆུ་ཚོད་5་པ་མ་གཏོགས་གཞན་པ་ཡོད་མ་རེད། གཞན་གང་ཚ་བོད་ཀྱི་རྒྱ་ནག་གཞུང་གི་དྲིལ་བསྒྲགས་རང་ར། དེ་འདྲ་ཡིན་དུས་ཙམ་པ་བསམ་བློ་ཡག་པོ་ཞིག་བཏང་ན་ང་ཚོ་ད་བོད་ཡོངས་རྫོགས་ནང་ལོགས་ལ་གསར་ཁང་ལྔ་མི་ཤོ་མེད་རྒྱུ་འགྲོ་རྒྱུ་ར། དེ་གི་བྱེད་ཙམ་པ་ལྔ་དེ་ང་ཚོ་རྦད་དེ་ཉུང་དེ་ཉུང་དྲགས་པའི་དཀའ་ངལ་ར། བྱས་ཙང་ང་ཚོ་མི་མང་པོ་ཅིག་ལབ་འདུག་དེ་ང་ཚོ་རླུང་འཕྲིན་ཁང་འགོ་བཙུགས་དུས་ཙམ་པ། གསར་འགྱུར་བརྒྱུད་ལམ་ཡོད་བཞིན་དུ་ག་ཅན་བཙུགས་ཡོད་རེད་ལབ་ད། བྱས་ཙང་ངས་དེ་ང་ཚོ་ད་ལྟ་ཡོད་ཡ་དེ་ཉུང་དྲགས་པའི་དཀའ་ངལ་རེད། ང་ཚོ་ལ་ད་ཉུང་དྲགས་པའི་དཀའ་ངལ་མ་གཏོགས་མང་དྲགས་པའི་དཀའ་ངལ་ཡོད་མ་རེད། བྱས་ཙང་ང་ཚོ་ཉུང་དྲགས་པའི་དཀའ་ངལ་དེའི་སྐབས་སུ་ང་ཚོས་ཀྱི་ད་གནས་ཚུལ་དཀའ་ངལ་བོད་པའི་གི་སྤྱི་ཚོགས་དེ་འགན་དེ་མཉམ་འཁུར་འགྲོ་བྱས་བྱས་ད་གསར་འགྱུར་ཅིག་བཙུགས་པ་ཡིན་ན་ང་ཚང་མ་ད་མཉམ་རུབ་ཀྱི་ལས་ཀ་བྱས་ཡོད་དུས་ཙམ་པ། བྱས་ཙང་ང་ཚོ་རྒྱུན་མཐུད་ནས་གནས་ད་ང་ཚོ་རེ་བ་100%ཡིན། གལ་སྲིད་ད་དེ་ལ་ང་ཚོ་ཨ་རིའི་བོད་མི་བརྙན་འཕྲིན་གྱི་ལེ་ཚན་གསན་གསན་གནང་མཁན་དེ་འདྲའི་གི་ཡང་ཁ་ཚོ་རེད། Tibet Radio ཨ་རིའི་རླུང་འཕྲིན་ཁ་ཚ་བོད་ཀྱི་རླུང་འཕྲིན་ལ་ཡང་རྒྱབ་སྐྱོར་བྱེད་ཡ་གི་དངོས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ན་སུར་འབྲེལ་བ་བྱེད་ག་འདྲ་བྱེད། རེད། རྒྱབ་སྐྱོར་བྱེད་ད་གནང་ཡ་ཡིན་པ་ཡིན་ན་ཁ་སང་ད་ལྟ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་རོགས་གནང་རོགས་གནང་ཞེས་གསལ་བསྒྲགས་གནང་ཡིན་པ། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་དྲ་རྒྱ་དེ་ག་ལ་YouTube་ནང་ལོགས་ཆ་ཚང་བཞག་ཡོད་རེད། དེ་ནང་ལོགས་ལ་ང་ཚོས་ཀྱི་དངུལ་ཁང་ཁ་བྱང་དང་ཆ་ཚང་བཞག་ཡོད་རེད། བྱས་ཙང་ད་རེས་ལོ་ཀྱི་ད་ང་ཚོ་ཁ་སང་ཞལ་འདེབས་ཞུ་དུས་ཙམ་པ་ད་ལྟ་ཞལ་འདེབས་ཞུ་ཕོན་ཆེན་པོ་ད་སླེབས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་ལ་དགའ་སྤོབས་ཆེ་ཤོས་ག་རེ་བྱུང་སོང་ལབ་ན་ཞལ་འདེབས་གནང་མཁན་མང་པོ་ཅིག་ལོ་གཞོན་པ་རེད། དེ་ཡིན་དུས་ཙམ་པ་ད་དཔེ་ཆ་བཞག་ན་ང་རང་ཚོའི་ནམ་རྒྱུན་གྱི་ཁ་རྒྱུན་ནང་ལོགས་ལ་ད་བོད་པའི་རླུང་འཕྲིན་དེ་ཚོ་ལོ་གཞོན་པས་ཞེ་དྲག་ལྟ་གི་མ་རེད་ལས། ཁ་ནང་ཁོ་ཚོ་དབྱིན་ཇི་ཤེས་ཀྱི་ཡོད་དུས་ཙམ་པ་ཁོ་ཚོ་གསར་འགྱུར་ག་ནས་ཉན་ཉན་འགྲོ་ཞུ་ར། ཡིན་པ་ཡིན་ནའི་ད་ད་རེས་ཀྱི་ལོ་གཞོན་པས་ཀྱི་དོ་སྣང་བྱས་ད་མང་པོ་ཡོད་མ་རེད་དེ། སྒོར་མོ་500་དང་1000། 2000་དེ་འདྲས་གནང་མཁན་མང་པོ་འདུག་བྱས་ཙང་ད་འདི་ད་རེས་ཀྱི་ང་ཚོ་ཞལ་འདེབས་བསྡུ་བའི་ཁྲོད་ནས་ང་ཚོ་ལ་ཨོ་ད་འདི་ལོ་རྒན་པ་ཙམ་མ་ཟད་ལོ་གཞོན་པའི་ནང་ལོགས་ནས་ང་ཚོ་ལ་དོ་སྣང་དང་རྒྱབ་སྐྱོར་ཡོད་རྒྱུ་འདི་ད་རིན་ཐང་དང་རྩ་ཆེན་པོ་རེད་འགྲོ། ང་ཚོ་འདི་ག་དུས་ནས་བསམ་གྱི་ཡོད། བྱས་ཙང་ད་རེས་འདི་གནད་འགག་ཆེན་པོ་ཅིག་འདི་བྱུང་སོང་། དེ་མཉམ་དུ་གང་ཡིན་ཟེར་ན། ཞལ་འདེབས་མི་མང་གི་ཞལ་འདེབས་ཐོག་ནས་ཟ་ཁང་ལ་ཡར་བཙུགས་ཡ་ལ་རོགས་པ་བྱེད་དུས་ཙམ་ལ་དེ་རིན་ཐང་མ་རེད། གཞུང་ནས་སྤྲད་རྒྱུ་ཅིག་དང་རེད་མི་མང་ཡར་སྤྲད་རྒྱུ་དེ་རིན་ཐང་རྦད་དེ་ག་ཚོད་ རེད། རོགས་པ་རེད། ཆགས་བསྡད་འདུག་རེད། དཔེ་ཆ་བཞག་ན་BBC་དང་ཝ་ཤིང་ཊོན་པོ་སི་ཊི་ལབ་རུ་དང་ནིའུ་ཡོག་ཊའིམ་སི་ཚང་མ་ག་ལབ་ན་མི་མང་རང་གི་རོགས་རམ་རེད་དོ། བྱས་ཙང་ང་ཚོ་གི་ཡིན་ནའི་ང་རང་ཚོའི་གསར་འགྱུར་བརྒྱུད་ལམ་དེ་མི་མང་རང་གི་རོགས་རམ་བྱས་པ་ཡིན་ན་ཇི་སྲིད་ད་ག་ལབ་རེད། མི་མང་དང་བོད་ཀྱི་གནད་དོན་ཡོད་པ་དེ་ཚོ་བར་དུ་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་བྱེད་ཐུབ་ཡ་འགྲོ་བྱུང་ར། ད་ད་ལྟ་ང་ཚོ་གི་བར་ལམ་རོགས་དངུལ་གྱི་དཀའ་ངལ་འཕྲད་རྒྱུ་དེ་ཚང་མ་ང་ཚོས་སྔོན་ཚུད་ནས་བསམ་བློ་ད་ག་ཚོད་བཏང་མ་ཐུབ་ཙམ་པ་ད་ང་ཚོ་གི་འདི་ཚོ་ཚང་མ་བསམ་བཏང་དགོས་འདུག་ལགས་སོ། རེད། ད་རང་ད། འདི་ལྟར་འབྲེལ་བ་ཐོག་ནས་ད་རྡ་རམ་ས་ལ་སྤྱི་ཟླ་10་པ་ནང་ལ་ད་དུང་རླུང་བུ་བརྒྱབ་ཆར་པ་བཏང་ཞེ་པོ་ཅིག་འདུག་ཨ་ནི་དེ་ལ་བར་ཆད་ཞེ་པོ་ཅིག་འདུག་ད་ངས་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཆོག་རེད། ད་དེ་རིང་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་2026་ལོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་དང་ག་དུས་ཚེས་གྲངས་ཚང་མ་གཏན་འབེབས་གནང་སོང་། དེ་དང་འབྲེལ་བའི་ཐོག་ནས་ ང་ཚོ་གསར་འགོད་པ་ཚོའི་འོས་བསྡུ་དང་འབྲེལ་བའི་ཐོག་ནས་གསར་འགྱུར་བཀོད་སྤེལ་བྱེད་སྟངས་ཐོག་ལ་ཁྱེད་རང་མཐོང་ཚུལ་བསམ་ཚུལ་ག་འདྲ་གོ་ནས། ད་ངེད་ཀྱི་གསར་འགྱུར་བརྒྱུད་ལམ་ནང་གཞན་པ་དེ་ཚོ་གིས་འདི་བྱེད་བར་དེ་བྱེད་བར་ད་ངེད་ཀྱི་ལབ་ཡ་དེ་འོས་ཤིང་འཚམས་པ་འདྲ་མཐོང་མི་འདུག་ག་ལབ་ན། ད་ད་ལྟ་ཡར་ལྟ་བ་ཡིན་ན་ད་ལྟ་ང་ཚོ་གྲས་ཁ་ཏུ་གསར་འགོད་པ་གཞོན་པའི་གྲས་ར་དེ་རྒན་པ་མང་པོ་བཞུགས་ཡོད་ར། བྱས་ཙང་ཏན་ཏན་ཁོ་ན་ཚང་མ་གི་འཆར་གཞི་དེ་ཡོད་རེད་བསམ་གྱི་འདུག་རྒན་ད་དེ་གལ་ཆེན་པོ་བརྩིས་བྱས་གསར་འགྱུར་གྱི་གསར་འགོད་པ་དེ་དམངས་གཙོའི་ཀ་བ་བཞི་པ་ལབ་དགོས་རེད། བཞི་པ་ནང་བཞིན་གྱི་ཏན་ཏན་ལས་འགན་སྒྲུབ་ཀྱི་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་ད་ང་ཚོའི་གི་ངོས་ནས་ད་ལྟ་ཡང་ཅིག་བགྲོ་གླེང་དེ་འདྲས་བྱེད་ཡ་ཡིན་ནའི་རེད། ཨ་ནི་འོས་ཀྱི་དང་འབྲེལ་བ་ཡོད་རྒྱུ་གི་ད་གནས་ཚུལ་ལོག་འགྲེལ་འདི་མང་པོ་ཡོང་གི་ར། དེ་ཚོ་ཁ་གསལ་པོ་བཟོ་ཡ་དང་འོས་བསྡུ་གི་སྒྲིག་གཞི་དེ་ཚོ་ང་ཚོ་ཡ་མི་མང་ལ་གང་མཉམ་མཉམ་བྱས་པ་ཡིན་ན། འོས་ཅིག་འཕེན་པ་ཡིན་ན་འོས་དེ་རྩིས་མེད་མ་འགྲོ་ཡ་འོས་དེ་ནུས་པ་ལྡན་པ་དེ་འདྲས་ཡོང་གི་རེད། གཉིས་ནས་ཡིན་ན་ད་ད་ལྟའི་གི་འོས་བསྡུ་དང་འབྲེལ་ནས་ང་ཚོ་གི་སྤྱི་ཚོགས་ནང་དམངས་གཙོའི་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་དཔེ་རེད། བྱས་ཙང་དེ་གོ་སྐབས་དེ་ད་ལྟའི་འོས་བསྡུ་སྐབས་སུ་མི་ཤོད་ཡོང་གི་མ་རེད། འོས་བསྡུ་སྐབས་དེ་མི་ཚང་མ་དམངས་གཙོ་ལབ་ན་ག་འདྲ་རེད་དེ་ཚང་མ་རང་བཞིན་གྱི་དྲི་བ་སླེབས་དུས་ཙམ་པ། དེ་ཚོའི་གི་ཐོག་ལ་དམངས་གཙོའི་གི་རིན་ཐང་དང་དམངས་གཙོའི་གལ་གནད། འོས་གཅིག་གི་གལ་གནད། འོས་དེ་རྩིས་མེད་མ་འགྲོ་ལ་ཐབས་ལམ་ག་རེ་ཡོད་རེད། དེ་འདྲའི་གི་ད་ང་ཚོ་གི་ལས་རིམ་དེ་འདྲའི་བྱེད་དགོས་འགྲོ་བསམ་སྟེ། དེ་ལྟར་དུ་ནམ་རྒྱུན་ནི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་སྐབས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་། རེད་རེད་རེད། བགྲོ་གླེང་བྱེད་ཡ་དང་སོགས་པ་དེ་འདྲའི་མི་ཡག་པོ་ཞེ་པོ་ཅིག་ནམ་རྒྱུན་གནང་གི་ཡོད་ར། རེད་རེད། ད་དེ་ད་ལན་དེ་ལ་མེད་ར། རེད་རེད། ད་ང་ཚོའི་རེ་བ་ལ་ཡང་གསར་ཁང་ཞིག་ད་ལྷག་མ་ད་ལྷག་རྒྱུ་ཞུ་ར། རེད་རེད། དེ་ཚོ་གི་ག་རེ་ཟེར་རེད། དེ་འདྲའི་ཐོག་ལ་ཡ་བྱེད་ཐུབ་ན། རེད། དེ་འདྲ་ཚོ་དཔེ་ཡག་པོ་ཡོད་ར། ཨ་ནི་ད་ཧང་སང་ཡག་པོ་འདུག་རེད་རེད། ད་དེ་དང་འབྲེལ་བ་ཐོག་ནས་ད་ཁྱེད་རང་གསར་འགོད་པ་མེད་པའི་ཐོག་ནས། ད་གསར་འགོད་ནས་མར་བབས་ནས། ད་མ་འོངས་པ་སྲིད་སྐྱོང་འདྲ་བོ་ཞིག་དང་སྤྱི་འཐུས་འདྲ་བོ་ག་འདྲ་ཅིག་དགོས་རེད་བསམ། ཁྱེད་རང་སྒེར་གྱི་བསམ་བློ་ཞིག་བཏང་བ་ཡིན་ན། ད་དེ་བློ་སྐྱེད་ངས་ཅིག་ལབ་ན་ཡ་ད་དེ་ང་ཚོ་གི་ནམ་རྒྱུན་ལ་བཤད་སྲོལ་ཡོད་ར། སྨན་ཟ་ཡ་དང་རེད་ཡོད་ར། ད་ཨ་ནི་ཆབ་སྲིད་དང་ཆོས་ལབ་ཡ་ཅིག་མི་འདུག་དེ་སྤྱི་ཚོགས་ཀྱི་གནད་དོན་མ་རེད། དེ་སྒེར་གྱི་བསམ་ཚུལ་ཅིག་འདི་ཙམ་པ་ཡ། ཁོ་སྒེར་རང་ལ་བཞག་བཞག་ན་ཁོ་འོས་ཤིང་འཚམས་པ་རེད། ཨོ་དེ་ཙམ་པ། སྒེར་དེ་སྒེར་ལ་བཞག་སྤྱི་དེ་སྤྱི་ལ་བཞག་ད་དེ་རིང་སྨན་དེ་མ་ཅིག་དེ་ན་ཚ་ན་དེར་ད། རེད་རེད། ད་སྨན་ཟ་དགོས་ར་ད། རེད་རེད་རེད། སྨན་ག་རེ་མཆོད་ཡ་གི། ད་འདི་ག་ལ་གནས་ཚུལ་མང་པོ་ཡིན་པ་ཡིན་ནའི་ད་ང་རང་སྒེར་ང་གསར་འགོད་པ་གཅིག་གི་ངོས་ནས་ཡིན་ནའི་རེད། ང་བོད་པ་གཅིག་ངོས་ནས་སོ་སོ་གི་བསམ་བློ་ནང་གྲ་སྒྲིག་ཡོད་ར། ད་སྤྱི་ཚོགས་ལ་འགན་འཁྱེར་བའི་དོན་དག་ད་ལྟ་ཇ་ཝ་ཧར་ལལ་ནེ་རུ་གིས་ག་རེ་བཤད་ཡོད་ལབ་ན། ཁོ་རང་གི་སྐད་ཆ་འདི་དཔེ་གནད་འགག་འདུག་ར། ང་ཚོས་ཀྱི་དམངས་གཙོའི་རང་དབང་ལོངས་སུ་སྤྱོད་དགོས་རེད། དེ་ལས་གལ་ཆེ་བ་དེ་དམངས་གཙོའི་ལས་འགན་སྒྲུབ་དགོས་རེད་ལབ་ཡོད་ར། བྱས་ཙང་ང་ཚོས་ཀྱི་ཅིག་སྤྱི་ཚོགས་ནང་པ་ལ་པ་ལ་མང་པོ་བཤད་དེ་དམངས་གཙོའི་རང་དབང་རེད་ལབ་བཤད་དགོས་ར། ཡིན་པས་ནས་ང་ཚོས་ཀྱི་དམངས་གཙོའི་ལས་འགན་ག་ཚོད་སྒྲུབ་དགོས་མིན་དེ་ཧ་གོ་མ་ར། བྱས་ཙང་ད་ང་ཅིག་བོད་པ་ཅིག་རེད། ད་ཡིན་པའི་ཕྱོགས་ནས་ང་ཚོས་ཀྱི་དམངས་གཙོའི་ལས་འགན་སྒྲུབ་ཡ་དེ་གལ་ཆེན་པོ་ཡིན་ཙང་པ། ད་ལས་འགན་དེ་ང་རང་གི་ད་ག་ལབ་རེད། སོ་སོ་ངོས་ནས་འོས་མི་ཚོ་བསམ་བཏང་ཡ་ཡིན་ནའི་རེད། ཁོང་ཚོའི་གནད་དོན་སྒང་ལ་ཞིབ་འཇུག་བྱས་ཡིན་ནའི་རེད། སུ་ལ་འོས་འཕེན་ན་ཡག་གི་མི་འདུག་ཚང་མ་ད་སོ་སོ་སྒེར་གྱི་ངོས་ནས་བྱེད་དགོས་ཡ་འགྲོ་ཅི་ར། དེ་ད་ཡིན་100%བྱེད་རེད། ཡིན་པ་ཡིན་ནའི་ད་དེ་སྤྱི་ཚོགས་ཐོག་ལ་དེ་རྒྱ་ནག་དཔེ་ར་ཅིག་མ་འོ་ཞེ། ལགས་སོ། ཨ་ནི་ད་མགོ་ནས་དྲི་བ་བཀའ་འདྲི་ཞུ་དགོས་མང་པོ་ རེད་རེད། ག་ག་ག་ག། ངས་ག་རེ་མཐོང་ཟེར་ན་འོས་བསྡུ་སྐབས་སུ། སྲིད་སྐྱོང་དམིགས་བསལ་སྲིད་སྐྱོང་འོས་བསྡུ་སྐབས་སུ། སྤྱི་འཐུས་ལ་དམིགས་བསལ་ཞེ་དྲག་དོ་སྣང་སྤྲད་མི་འདུག་རེད་རེད་རེད། མང་ཆེ་གིས་སྲིད་སྐྱོང་གི་འོས་བསྡུ་སྐབས་ལ་སྲིད་སྐྱོང་འོས་མི་ལ་དོ་སྣང་ཞེ་པོ་སྤྲད་རེད་རེད། མི་ད་སྤྱི་ཚོགས་ནང་གཞིས་ཆགས་ཁག་ནས་རེད། ཁ་ཤས་ཕྱི་རྒྱལ་ཁག་ནས་རེད། རེད། ནང་གི་འགན་ནང་ལ་ཤུགས་དབང་ཨ་མ་ཤུགས་ཆེ་ཡ་ནས་པཱ་ལགས་ཤུགས་ཆེ་ཡ་ནས་དབང་ཆེ་ཡ་དེ་གི་ཡ། འོས་ཤོག་དེ་ལ་བླུགས་ཤོག་མི་དེ་ལ་ཡིད་ཆེས་བླུགས་དགོས་རེད་ཟེར་ནས་སྤུ་གུ་ལ་མ། སྤུ་གུ་བསམ་བློ་བཏང་ཡ་རང་དབང་ཞེ་དྲག་མ་བྱས་ཁྲིད་རུ་དང་འོས་ཤོག་བཏང་ལ་བླུགས་ཅིག་དང་། དེ་ཁྱེད་རང་དགོངས་ཚུལ་ག་རེ་ཟེར་གི་རེད། དེ་འགྱུར་བ་བཏང་དགོས་ཅིག་ཟེར་གི་ན། ད་དེ་འགྱུར་བ་བཏང་དགོས་རེད་ལ་ང་ཚོས་ལབ་ནས་འགྱུར་བ་བཏང་མ་བཏང་དེ་ཁོ་རང་ཁྱིམ་ཚང་རང་ར། བྱས་ཙང་ང་ཚོ་གི་དེ་ལས་གལ་ཆེ་བ་དེ་ག་ལབ་ན། ང་ཚོ་གི་འོས་བསྡུ་གི་ཐད་ཀར་མིན་པ་བྱས་དེ་ཚོ་གི་རིན་ཐང་དང་གལ་གནད་དང་། དེ་ཚོ་ཤེས་པ་ཡིན་ན་ཨ་ནི་ཁོ་ག་ལབ་རེད། མི་མང་ནང་ལོགས་ལ་གོ་རྟོགས་སླེབས་པ་ཡིན་ན། མི་མང་ནང་ལོགས་ལ་ད་དེའི་སྒང་ལ་གོ་རྟོགས་དང་ད་ཅིག་ཤེས་ཡོན་གྱི་དེ་ག་ལབ་རེད། སློབ་ད་ག་ལབ་རེད། ཁོ་ཚོ་ལ་སྦྱོང་བརྡར་ཅིག་བྱུང་བ་ཡིན་ན་དེ་ཚོའི་བསམ་བློ་དེ་རང་བཞིན་བརླག་འགྲོ་ཡ་རེད། བྱས་ཙང་ཁོ་ཚོ་ལ་ཙིག་མིག་བྱས་དེ་བྱེད་དགོས་དང་དེ་བྱེད་དགོས་དང་ལབ་པ་ཡིན་ན། ཉན་མ་ཉན་གྱི་ཐེ་ཚོམ་ར། བྱས་ཙང་གཞི་རིམ་ནས་ང་ཚོས་ཀྱི་ཡག་པོ་ཞིག་བྱས་པ་ཡིན་ན་དེ་ལ་རང་བཞིན་གྱི་འགྱུར་བ་འགྲོ་ཡ་ཡིན་པ་དེ་ད་ཁྱབ་འགྲོ་ར། ཨོ་དེ། རྗེས་མ་སྲིད་སྐྱོང་ལ་ཇོ་ནང་ཡང་འཆར་གཞི་ཡོད། སྤྱི་འཐུས་ནང་ནས་འོས་སུ་དང་འཆར་གཞི་ཡོད། ད་ཅི་ད་མི་སོ་སོ་ནུས་པ་ར་ཅི་དེ་དུས་ང་ཚོ་འཇོན་ཡ་གི་ལས་ཀ་མ་རེད་ཤག་ལབ་ཡ་ཅོ། ལགས་སོ། ད་ངས་དུས་ཚོད་རྐྱེན་པས་དེ་འདྲའི་མཇུག་སྒྲིལ་ཞུ་གི་ཡིན། དུས་ཚོད་དང་མཉམ་དུ་རླུང་དང་ཆར་པ་དེ་ཚོ་ང་ནི་ཏག་ཏག་བཟོས་སོང་ད། བྱས་ཙང་ཨ་ནི་ངས་སྐལ་བཟང་འཇིགས་མེད་ལགས་ལ་དམིགས་བསལ་ནས་དམིགས་བསལ་གྱི་ང་ཚོ་ཨ་རི་བོད་མི་བརྙན་འཕྲིན་གྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་ང་ཚོ་གངས་ཅན་པའི་ལེ་ཚན་ནང་ལ་ཕེབས་པ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ཡ་ཡ་ཐུགས་རྗེ་ཆེ། བློ་རྒྱས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་འདི་ཡང་ཅིག་འོས་ཤིག་འདི་བཏང་མ་རེད།